བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ལ་དྭགས་བོད་ཁྱིམ་དྲ་བརྙན་ཚན་པའི་གནས་ཚུལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བོད་སྐད་གསར་འགོད་པ་བསྟན་འཛིན་མེ་ཏོག་ཡིན། ཕྱི་ཟླ་4པའི་ཚེས་18ཉིན་རྒྱབ་ཏུ་ལ་དྭགས་ས་གནས་གོ་སྟོན་ཚོགས་ཆུང་གི་གོ་སྒྲིག་གི་འོག་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས། རང་སྐད་ཤོད། རང་ཡིག་བྲིས། སྐད་ཡིག་གི་གལ་གནད་ཅེས་པའི་བརྗོད་གཞིའི་སྟེང་ལ་དྭགས་བོད་ཁྱིམ་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་ཡོད་པའི་ལེ་ཚན་ཞིག་གསན་གཟིགས་ཡོང་བ་ཞུ། དེ་རིང་སླར་ཡང་སློབ་ཕྲུག་ཁྱིམ་སྡེ་གི་འདི་ཚོགས་ཁང་ནང་སླར་ཡང་བཅར་རྒྱུ་བྱུང་བ། ཕ་མ་རྣམ་པ་ཚོ་ཚང་མ་མཇལ་གོ་སྐབས་བྱུང་བ་དཔེ་དགའ་པོ་བྱུང་། ཨ་ནི་ལྷག་པར་དུ། ལོ་ཤས་ནང་ལ་ཁྱེད་རང་ཚོ་གིས་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་དོན་དག་ལ་དཀའ་ལས་མང་པོ་བརྒྱབ་ཡོད་པ་དང་། ལྷག་པར་དུ་2126ལོ་ལ་རང་སྐད་ཤོད། རང་ཡིག་བྲིས་ཟེར་དུས་ཚོད་ནང་ལ་དམིགས་བསལ་གྱི་ལས་རིམ་བཟོས་ནས་ལག་བསྟར་བྱས་བཟོས་པ་འདི་ཞེ་པོ་ཡག་པོ་བྱུང་ཤག་དེ་འདྲའི་གི་ལག་བསྟར་གྱི་ལས་རིམ་མ་བཟོས་པ་བྱས་ནས་སྐད་ཡིག་རྩ་ཆེན་པོ་རེད། ཉམས་འགྲོ་གི་འདུག་དེ་འདྲ་རྐྱང་རྐྱང་ལབ་བསྡད་ན་ཕན་ཅི་གང་ཡོད་མ་རེད། བྱས་ཙང་འདི་ཡག་པོ་ཞེ་པོ་བྱུང་ཤག་ཟེར། ཨ་ནི་ལྷག་པར་དུ་རྣམ་པ་ཚོ་ཚང་མས་ཀྱི་འབད་བརྩོན་བྱས་པར་བརྟེན་ནས། ཨ་ནི་ད་ལྟ་སློབ་ཕྲུག་ཚོས་ཀྱི་སྙན་ངག་གྱེར་འདོན་ཡིན་ན་རེད། སྐད་ཡིག་གལ་ཆེན་ཡིན་པའི་གི་རྩོམ་གྱི་སྒྲོག་སྦྱང་དེ་ཚོ་ཚང་མ་ལྟ་ཡོང་དུས་དངོས་གནས་དགའ་བ་སྐྱེ་དགོས་ཡ་ཅིག་བོད་སྐད་དཔེ་ཧྲ་ཐག་ཐག་བོད་སྐད་གཙང་མ་ཡག་པོ་ཞེ་པོ་འདུག་བ། དེ་དགོས་ཀྱི་ཡོད་རེད་ད་ང་ཚོ་ལ། ད་ད་ལྟ་གཏམ་བཤད་བྱེད་མཁན་གཉིས་ཀ་གིས་སྐད་ཡིག་ནི་རིག་གཞུང་གི་སྲོག་རྩ་དང་བོད་མི་ཐུན་མོང་གི་ངོ་བོ་མཚོན་བྱེད་ཡིན་པ་དེ་སྐོར་ལ་མང་པོ་གསུངས་ཚར་སོང་བ་དེ་ངས་ཞུ་དགོས་ཞེ་དྲག་མི་འདུག་འཛམ་བུ་གླིང་ནང་ལོགས་ལ་སྐད་རིགས་7000ལྷག་ཙམ་ཅིག་ཡོད་རེད་ཟེར་གྱི་ཡོད་རེད། སྐད་རིགས་7000ལྷག་གི་ནང་ལོགས་ལ་ཡི་གེ་ཡོད་པ་དེ་200ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། ཡི་གེ་ཡོད་པ་དེ་ཚོའི་ནང་ལོགས་ལ་ཡང་དབྱངས་དང་གསལ་བྱེད་ད་བརྡ་སྤྲོད་ཟེར་བ་རེད། འདི་གསལ་པོ་ཡོད་དེ་ངས་འདི་15ཙམ་མ་གཏོགས་ཡོད་མ་རེད་ཟེར། དེའི་ནང་ལ་བོད་པའི་སྐད་ཡིག་དེ་ཚུད་ཀྱི་ཡོད་རེད། དེ་ག་ནང་བཞིན། སྐད་ཡིག་གསལ་པོ་བྲིས་ཡས་དང་བཤད་ཡས་ཡོད་དེ་ནས་ཨ་ནི་ལོ་ཁྲི་གཅིག་ཙམ་ལྷག་གི་ལོ་རྒྱུས་ཡོད་དེ་ངས་ཀྱི་སྐད་ཡིག་དེ་ཚོ་སྐོར་ལ་དཔྱད་པ་བྱས་ཡོང་དུས་ཡང་ཨ་ནི་བོད་ཡིག་དེ་དེ་ནང་ལ་ཚུད་ཀྱི་ཡོད་པ་དེ་འདྲ་རེད་ལ། བྱེད་དུས་འདི་ད་ག་ས་ཅིག་གི་སྣང་ཆུང་བྱེད་ཡས་ཀྱི་སྐད་ཡིག་ཅིག་རེད་མི་འདུག་བ། མི་ལོ་སྟོང་ཕྲག་མང་པོ་རིང་ལ་ང་རང་ཚོ་གི་མེས་པོ་ཚོ་གིས་དཀའ་ལས་བརྒྱབ། ད་ལྟ་ང་ཚོ་སོ་སོ་ལུང་པ་ཤོར་ཐབས་སྐྱོ་པོ་ཞེ་པོ་ཅིག་ཡོད་ན་ཡང་། སོ་སོ་སྐད་ཡིག་ཐོག་ནས་སོ་སོ་ཆོས་དང་རིག་གཞུང་སྦྱང་ཐུབ་ཡས། འཛམ་བུ་གླིང་ཕྱི་ལོགས་ནས་ཡོང་མཁན་མི་ཚོ་ལ་ཡིན་ན་ཡང་སྤོབས་པ་ཆེན་པོ་ཕར་བཤད་ཐུབ་ཡས། དེ་འདྲ་ཅིག་ང་ཚོ་ལ་ཡོད་བསྡད་པ་འདི་བདག་པོ་རྒྱག་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ད་ང་ཞོགས་ཀས་ངས་འདུག་སེ་བསམ་བློ་བཏང་བསྡད་དུས། ཕྱོགས་གཅིག་ནས་རྒྱ་མི་གིས་ང་ཚོ་སྐད་དང་ཡི་གེ་ད་གང་ལྟར་སྐད་དང་ཡི་གེ་གཅིག་པུ་མ་རེད། བོད་པའི་ངོ་བོ་ཆ་ཚང་མེད་པ་བཟོ་ཡས་ཀྱི་འཆར་གཞི་ཞིག་བཏིང་བྱས་ནས། ཨ་ནི་བོད་ཟེར་མཁན་དེའི་ཚིག་དེ་བེད་སྤྱོད་མ་བཏང་བྱས་ནས་ཤིས་ཙང་ཟེར་བེད་སྤྱོད་བཏང་ཡས། ད་དེ་སྒྲུང་རིང་པོ་ཅིག་ཡོད་རེད་དེ། མདོར་བསྡུས་ན་གང་ལྟར་བོད་པའི་གི་ད་སྐད་ཡིན་ན་རེད། གོམས་གཤིས་ཡིན་ན་རེད། ཡི་གེ་ཡིན་ན་རེད། ཆོས་ཡིན་ན་རེད། ཚང་མ་ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ལབ་བྱས་ནས་ཚང་མ་མེད་པ་བཟོས་པའི་སྲིད་ཇུས་ནག་པོ་ཞེ་པོ་ཅིག་ལག་བསྟར་བྱས་ཏེ་བྱེད་བཞིན་པ་རེད། བོད་པའི་ཕྲུ་གུ་ལོ་ཆུང་ཆུང་ཁྱེད་རང་སོ་སོ་རེ་བ་དེ་འདྲས་ས་ཡ་གཅིག་ཡས་མས་དེ་འདྲས་རྒྱ་མི་གི་སློབ་གྲྭ་དེ་ཚོ་ནང་ལ་ཕར་བཏང་ནས། དེ་ཚོ་ནང་ལ་ཕལ་ཆེར་བོད་ཡིག་ཧ་ལམ་མེད་པ་འདྲ་བོ་ཅིག་བྱས་ནས། ཨ་ནི་ཕྲུ་གུ་དེ་གྱད་གུང་སེང་ཡོང་དུས་སྤོ་ལགས་རྨོ་ལགས་མཉམ་དུ་སྐད་ཆ་བཤད་མ་ཐུབ་མཁན་ཆགས་ཚར་འདུག་བ། པཱ་ལགས་དང་ཨ་མ་ལགས་མཉམ་དུ་སྐད་ཆ་ཏོག་ཙམ་བཤད་ཐུབ་ཀྱི་ཡོད་རེད། གང་ཟེར་ན་པཱ་ལགས་ཨ་མ་ལགས་ཀྱིས་ཡང་རྒྱ་སྐད་རུ་ཧྲ་རིག་གི་ཤེས་དུས། ད་སྤོ་ལགས་རྨོ་ལགས་དེ་ཚོ་གིས་བོད་སྐད་མ་གཏོགས་རྒྱ་སྐད་ཤེས་ཀྱི་མེད་ན། ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་གིས་རྒྱ་སྐད་མ་གཏོགས་བོད་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་སྐད་ཆ་བཤད་ཡ་ཡོད་མ་རེད། ད་དེ་འདྲ་བཟོས་ཚར་རེད། གཞན་དག་ཕར་བཞག་ནས་འབྲོག་པ་སེམས་ཅན་འཚོ་བསྡད་མཁན་དེ་ཚོས་རྒྱ་སྐད་རྐྱང་རྐྱང་བརྒྱབ་ནས་བསྡད། ད་ཁག་ཡོད་མ་རེད། རྒྱ་མིའི་སྐད་དང་ཡི་གེ་དེ་མ་སྦྱངས་ན་ལས་ཀ་རག་གི་ཡོད་མ་རེད། སློབ་གྲྭ་ལ་འགྲོ་ཡ་ཁག་པོ་བྱེད་ཀྱི་ཡོད་རེད། བྱས་ཙང་དམར་ཤོག་གི་ལྟ་བའི་ནང་ལོགས་ལ་ཡོད་པ་ནང་བཞིན། མི་རིགས་གཅིག་མེད་པ་བཟོ་དགོས་ཡོད་ན། མི་རིགས་དེ་གི་སྐད་ཡིག་མེད་པ་བཟོ་དགོས་རེད་ཟེར་ཏེ། རྒྱ་ནག་གཅིག་པུ་མ་རེད། དམར་ཤོག་གི་རྩ་བའི་ལངས་ཕྱོགས་ནང་ལ་འདི་ཡོད་རེད། ད་ད་ག་རང་ལག་བསྟར་བྱས་ནས། ཨ་ནི་ཉེ་ཆར་རང་ཁ་སང་ངས་ཞུས་ཚར་རེད། ཉེ་ཆར་རང་ཕྱི་ཟླ་3་པའི་ནང་ལ་ཁོ་རང་ཚོ་ཚོགས་འདུ་གཅིག་རྒྱལ་ཁབ་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ། ཚོགས་ཐེངས་གཉིས་ཀྱི་ནང་ལ་ཁོ་ཚོས་སྐད་ཆ་བཤད་པའི་སྐབས་ལ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་ད་བོད་ཡིག་དང་སོག་སྐད་དང་ཐེ་བའི་གི་ད་གྲངས་ཉུང་མི་རིགས་ཀྱི་སྐད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གྱད་ཚང་མ་རྒྱལ་ཁབ་ཁ་བྲལ་བཏང་ཡས་ཀྱི་སྐད་ཡིག་ཆགས་འགྲོ་འདུག་བྱས་ཙང་རྒྱལ་ཁབ་དེ་ཆིག་སྒྲིལ་བཟོ་ཡས་ལ་སྐད་ཡིག་གཅིག་དགོས་རེད། གཙོ་བོ་ཆེ། དེ་མེན་ཌ་རིན་ཟེར་རེད། བྱས་ཙང་ཁོ་ཚོའི་སྲིད་ཇུས་ཁོ་རང་ད་ལྟ་ལོ་གསར་པ་གང་མ་རེད། སྔོན་མ་ནས་སི་ནོ་སའི་ཟེར་བཞིན་ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དང་། ཨེ་ནས་ཐམས་ཅད་ག་རེ་ཟེར་དགོས་རེད། ད་རྒྱ་མིའི་སྐད་ཡིག་དང་དེ་འདྲ་ཤེས་མཁན་རྐྱང་རྐྱང་བཟོ་ཡས་ཆེད་དུ་ལག་ལེན་བསྟར་དང་བསྟར་བཞིན་པ་ཞིག་རེད། འཛམ་བུ་གླིང་རང་དབང་ཡོད་མཁན་གྱི་ལུང་པ་ནང་ལ་བལྟས་པ་ཡིན་ན། རྒྱལ་ཁབ་གཅིག་གི་ནང་ལ་སྐད་དང་ཡི་གེ་མང་པོ་ཡོད་ན་ཡང་། དེ་དག་སོ་སོ་སོ་གི་ལུང་པའི་གི་ཁྱད་ཆོས་འབུར་དུ་ཐོན་ཡས་ལ་བེད་སྤྱོད་བཏང་ཡས་བཟོ་འདྲ་དང་དེ་འདྲས་ལ་བསམ་བློ་བཏང་ནས། ཨ་ནི་ཕན་ཚུན་གཅིག་འགལ་འདུ་འདྲ་བོ་དེ་འདྲས་མ་ཆགས་པ་བྱས་ནས་ཡག་པོ་ཡོང་ཡས་ཀྱི་བསམ་བློ་བཏང་ནས་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་གཞུང་རང་གི་སྐད་ཐོག་ལ་ཨ་ནི་གཙོ་བོ་སྐད་གཅིག་བྱེད་ཡས་བཟོ་འདྲ་དེ་འདྲས་ཡོད་རེད། དཔེར་ན་རྒྱ་གར་ནང་ལ་ཡིན་ན་ཡང་སྐད་རིགས་འདྲ་མི་འདྲ་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་སྐད་གཙོ་བོ་རྒྱབ་ཡས་དེ་ཡང་གཅིག་ཧིན་དི་ལ་སོགས་པ་དང་དེ་འདྲའི་ཁ་ཤས་ཁ་ཤས་ཀྱི་གཙོ་བོ་རེ་བྱས་ནས་གང་ཅི་ནི་རིག་གཞུང་གཅིག་པ་སྐད་ཡིག་འདྲ་མི་འདྲ་ཐོག་ནས་རིག་གཞུང་ཉར་ཚགས་བྱེད་དུས་གཅིག་པ་ཡིན་ཙང་འགལ་འདུ་གང་ཡོད་མ་རེད། ད་རྒྱ་མི་གིས་བོད་པའི་སྐད་དང་ཡི་གེ་མེད་པ་བཟོ་ཡོང་དུས་ག་རེ་མེད་པ་བཟོ་གི་ཡོད་རེད་ཟེར་ན། བོད་པའི་སྐད་དང་ཡི་གེ་ལ་བརྟེན་བསྡད་པའི་གི་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་ཡག་གི་ཆེད་དུ་རེད། སྐད་ཡིག་མཁས་པ་ཚོ་གིས་བཤད་ཡོང་དུས། ལུང་པ་གཅིག་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་གཅིག་མེད་པ་བཟོས་ན། དེ་སྐད་དང་ཡི་གེ་དེ་མེད་པ་བཟོས་པ་ལ་བརྟེན་ནས། གཞན་དག་ཕར་བཞག་ནས་ཁོར་ཡུག་ཉམས་ཆག་འགྲོ་འདུག་ཟེར་འདུག་བ། ཁོར་ཡུག་ནང་ལ་ཡོད་མཁན་གྱི་རྩི་ཤིང་མེ་ཏོག་རེད། རི་དྭགས་སེམས་ཅན་རེད། ཆུ་རེད། དེ་ཚོ་ཚང་མ་གི་འགྲེལ་བཤད་རྒྱག་ཡའི་སྐད་ཡིག་ཚང་མ་མེད་པ་བཟོས་ཚར་བ། དེ་མེད་པ་བཟོས་དུས་དེ་ཚོ་ལ་དོ་སྣང་མེད་པ་བྱས་ནས་ཨེ་ནི་ག་རེ་ཟེར་བ་རེད། དེ་ཏོག་ཙམ་ཡག་གི་འདུག་པས། འདི་འོག་མ་རེད། འོ་དེ་འདྲས་བྱས་ནས་གང་ལྟར་རྒྱ་ནག་ནང་ལ་ཡིན་ན་དེ་འདྲས་བྱུང་གི་ཡོད་རེད། ད་རྒྱ་ནག་མ་དགོས་ཀྱི་ང་ཚོ་ཕྱི་ལོགས་སླེབས་ཚར་དུས་ཡང་། སྤྱིར་བཏང་ང་ཚོ་ཧ་ལམ་སྐད་རིགས་གཅིག་པ་ཡིན་བསྡད་པའི་གི་ལུང་པ་དེ་ཚོ་ནང་ལོགས་ཡིན་ན་ཡང་ང་ཚོ་ལུང་པ་མེད་པ་དང་དེ་འདྲས་ཀྱི་ཁ་སྟབས་ལ་བལྟས་ནས། ཨེ་འདི་སོ་སོ་ས་གནས་སོ་སོ་གི་སྐད་ཡིག་ག་རེ་ཡོད་ན་དེ་གཅིག་དམ་འཛིན་བྱས་ནས་བྱེད་དགོས་འདུག་མ་གཏོགས་གི་འདི་བོད་ཡིག་གི་ཁོངས་གཏོགས་མ་རེད་མདོག་མདོག་འདྲ་པོ་བྱེད་ཀྱི་འདུག་བ། ད་དེ་འདྲ་རེད་འདུག་བ། བོད་པའི་རྩ་ལ་ཡོང་སྐད་ཡིག་ཚང་མ་སྦྱངས། འདི་ང་ཚོ་ཡང་ང་རང་ཚོ་གི་རེད་མ་གཏོགས་བོད་པའི་མ་རེད་ཟེར་ལབ། བོད་པའི་རྩ་ལ་ཡོང་སྨན་འདི་ཚོ་ཚང་མ་སྦྱངས། འདི་ང་རང་ཚོ་ལུང་པ་རང་ལ་འདི་སྔོན་མ་ནས་ཡོད་རེད། འདི་གསར་པ་གང་མ་རེད། ང་ཚོའི་སྨན་རེད་ཟེར་ལབ་བྱས་ནས། ད་དེང་སང་བོད་པའི་སྨན་ལ་བོད་སྨན་ཟེར་ལབ་ཡས་ཁག་པོ་ཆགས་ནས། ཨ་ཡུ་ཟེར་མཁན་འདྲ་པོ་དང་འདི་འདྲའི་མིང་བཏགས་དགོས་ཡས། བོད་ཡིག་འདི་བོད་སྐད་འདི་ལ་ཊི་བེ་ཊན་ཟེར་འདི་ལབ་ཡས་འདི་མ་འཚེར་པོ་འདྲ་པོ་ཅིག་བྱས་ནས། ཨེ་ནས་བྷོ་ཊི་ཟེར་འདྲ་པོ་འདི་འདྲ་བཏགས་ཡས་བཟོ་འདྲ་པོ་བྱས་བསྡད་ཀྱི་འདུག་བ། འདི་བྱས་བསྡད་པའི་སྐབས་ལ་ཕྱི་ནང་གཉིས་ཀ་ཐོག་ནས་ང་ཚོ་འགལ་རྐྱེན་འདི་འདྲ་ཡོང་བསྡད་པའི་སྐབས་ལ། ང་རང་ཚོ་བོད་པ་ཚོས་ཀྱི་བསམ་བློ་གཅིག་ག་རེ་འཁོར་དགོས་རེད་ཟེར་ན་གཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བོད་པའི་ཆོས་དང་རིག་གཞུང་། བརྡ་སྤྲོད་སྙན་ངག་སུམ་རྟགས་ལ་སོགས་པ་རིག་གནས་བཅུ་གི་གནས་ལུགས་དེ་ད་ལྟ་ཅིག་བལྟས་ཡོང་ཡིན་ན། དེ་འདྲས་ཀྱི་ལམ་སང་མི་གཅིག་གིས་འགྱུར་བ་བཏང་ནས་བོད་པའི་སྐད་དང་ཡི་གེ་མེད་པ་བཟོ་ཆོག་ཆོག་ཅིག་དང་ཤི་ཆོག་ཆོག་ཅིག་རྩ་ནས་ཡོད་མ་རེད་ད། ལོ་སྟོང་ཕྲག་མང་པོ་རིང་ལ་དཀའ་ལས་བརྒྱབ་བཞག་ཆོག་གི། དཔེར་ན་ཨིན་ཇི་གི་གྷི་ར་མར་ཟེར་གྱི་འདུག་བ། བརྡ་སྤྲོད་ཟེར་གྱི། དེ་ཚོ་བཟོ་བས་ན་བོད་པ་མཁས་པ་གིས་བྲིས་བཞག་ཆོག་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བརྒྱ་ཕྲག་མང་པོ་ཡོད་རེད། ད་ལྟ་གཞི་ནས་དཀའ་ལས་བརྒྱབ་ནས་བྲིས་ཏེ་དགོས་ཡས་ཀྱི་གནས་ཚུལ་གྱི་ལྷག་གི་ཡོད་མ་རེད། ཆ་ཚང་ཡོད་རེད། ད་དེ་བདག་པོ་རྒྱག་ཡ་རེད་མ་གཏོགས། དེ་ག་ནང་བཞིན་ཆོས་ལ་ཆ་བཞག་པ་ཡིན་ན་ད། ང་ཚོ་ཀློག་མཁན་གྱིས་དོ་སྣང་བྱེད་མ་ཐུབ་རེད་མ་གཏོགས་ཀྱི་བཀའ་འགྱུར་པོད་108། བསྟན་འགྱུར་པོད་225། དེའི་སྒང་ལ་མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་བཅོས་དཔེ་དེ་སྐྱབས་བཅོལ་ནང་ལ་ཡོད་དེ་གིན། དགོན་པ་ཁག་ནང་ལ་ཡོད་དེ་གིན། དཔེར་ན་ང་ལས་ཀ་བྱེད་ས་དཔེ་མཛོད་ཁང་གཅིག་པུར་ཆ་བཞག་པ་ཡིན་ན། ཞེ་པོ་ཅིག་ཡོད་རེད་ད། ཀློག་མཁན་གྱིས་ཀློག་ཐུབ་ན་དེ་ག་ས་ཅིག་བཟོས་ཚར་ཀྱོག་དེ། བོད་སྐད་མེད་ན་དེ་ཚང་མ་ཆུ་མི་འགྱུར་ད་བེད་སྤྱོད་ཡོད་མ་རེད་ད། ཕྱི་རྒྱལ་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན་ཕྱི་རྒྱལ་དེང་སང་སློབ་སྦྱོང་སྦྱངས་བསྡད་མཁན་200ཅིག་ཡས་མས་ཅིག་ཡོད་རེད། རྒྱལ་ཁབ་30 40ཅིག་ནས་ཡོད་རེད། ལོ་ཆ་ཚང་སྦྱང་གི་ཡོད་རེད། ཁོ་ཚོས་དཔེ་ཆ་དེ་ཚོ་མཐོང་ནས་ཁོ་ཚོ་འགྲམ་ཆུ་བཏང་གི་ཡོད་རེད་ད། དེ་ཚོ་ཚང་མ་ང་ཚོ་བོད་སྐད་རང་གི་ཐོག་ནས་ཀློག་ཡས་ཀྱི་དུས་ཚོད་ཅིག་ག་དུས་སླེབས་ཡོང་བསམ་ནས་རྨི་ལམ་བཏང་ནས་ལོ་60ཙམ་སླེབས་ཚར་མཁན་དེ་ཚོ་ཡང་དཔེ་མཛོད་ཁང་ལ་ཡོང་ནས་ཀ་ཁ་ག་ང་ཟེར་སྦྱང་གི་ཡོད་རེད་ད། ཤེས་མཁན་གཅིག་གིས་ལྟ་ཡོང་དུས་བོད་པའི་ཆོས་དང་རིག་གཞུང་ལ་དེ་འདྲའི་དོ་སྣང་ཡོད་པ་ཁོ་ཚོས་ཤེས་ནས་བདག་པོ་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་བོད་པ་ཚོས་ཀྱི་ཡང་འདི་མི་གཤིས་ཀ་རེད་སྤྱིར་བཏང་། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་བཅོས། ནོར་བུ་གཞན་ལ་ཤོར་དུས་སྙིང་རླུང་ལངས་ནས་བསྡད་ཡོད་ཟེར་འདྲ་བོ་ཅིག་རེད། སོ་སོ་ལ་ཡོད་པ་དེ་སོ་སོ་ངོ་མ་འཕྲོད་བྱས་ནས་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་འདུག་ཟེར་ན་ད་ད་ལྟ་འདི་མིན་སྤྱིར་བཏང་ལས་གཞི་མང་པོ་བཟོ་གི་འདུག་དེ་དེ་ཚོ་ནང་ནས་བོད་ཡིག་ཏོག་ཙམ་དྲག་ག་དེ་ཚོ་གིས། བོད་ཡིག་གི་གནས་སྟངས་ག་རེ་རེད་ཤག་དེབ་མང་པོ་ཡོད་རེད། དེ་ཚོ་ཀློག་ཉམས་ཞིབ་བྱེད། ཉམས་ཞིབ་བྱེད་ཀྱི་གྲུབ་འབྲས་དེ་ཚོ་གསལ་བོ་བྱས་ནས་སྤུ་གུ་ཚོ་ལ་མར་བཤད། གནད་འགག་འདི་འདྲ་འདི་འདྲ་རེད་ཤག་ཟེར་དེ་ག་ཟེར་ང་ཚོ་གི་རྩ་ཆེན་པོ་རེད་ཟེར་མ་ཡིན་པ་གྱི་ཉམས་ཞིབ་བྱས་ནས་བོད་པའི་སྐད་ཡིག་ད་ག་ནང་བཞིན་བོད་པའི་རིག་གཞུང་། བོད་པའི་རིག་གཞུང་ལ་ཁྱད་ཆོས་ག་རེ་ཡོད་ཟེར་དུས་དུས་ཚོད་ཐུང་ཐུང་ཅིག་ནང་ལ་ལས་སླ་པོ་གོ་བརྡ་སྤྲོད་ཐུབ་ཡས། བོད་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། སོ་སོ་སྒེར་ལ་ག་འདྲས་ཕན་གྱི་རེད། འཛམ་བུ་གླིང་སྤྱི་ལ་ག་འདྲས་ཕན་གྱི་རེད་ཟེར་བྱས་ནས། ད་ཁ་སང་ཁ་ཉིན་ཉི་མ་གསུམ་བཞི་ཅིག་ང་རྟག་པར་ཞིག་དེ། ལམ་སྒྲོན་སློབ་གྲྭ་འདི་རེད། ད་ག་ནང་བཞིན་གྱི་ཐ་ན་ཞོགས་ཀས་འདི་ལ་དྭགས་མཚན་ཉིད་སློབ་གྲྭ་རེད། དེ་ནས་ཕ་གིའི་ད་ལྟ་འདི་གཞུང་གི་སློབ་གྲྭ་ཞིག་འདུག་བ་ད། འོ་དེའི་ཆེད་མང་པོ་ཅིག་ལ་འདི་བཤད་སྡོད་དུས་འདི་དྲི་བ་ནང་ལ་འདི་མང་པོ་སླེབས་ཀྱི་འདུག་བ། དེ་ཚོ་གི་ཕན་ལུགས་ཕན་སྟངས་ག་འདྲ་རེད། འོ་དེ་ཚོའི་བར་ནས་ཡོད་པ་བྱས། དེ་བྱས་ནས། སྤོབས་པ་དང་ལྡན་པའི་ཐོག་ནས། དགའ་བ་དང་ལྡན་པའི་ཐོག་ནས། བོད་པའི་སྐད་དང་ཡི་གེ་སྲུང་སྐྱོབ་བྱས་ནས་ང་ཚོའི་ཕྲག་པ་ལ་བབས་ཀྱི་ཡོད་རེད། དགའ་བ་དང་ལྡན་པའི་ཐོག་ནས་ཟེར་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། བོད་པའི་སྐད་ཡིག་ལ་ཉམས་ཆག་གཅིག་གི་ཕྱིན་མེད་པ་བྱས། ང་ཚོ་ང་རང་ཚོ་ལུང་པ་ལ་ཡོད་པ་ཡིན་ན། ཨ་ནི་དཀའ་ལས་བརྒྱབ་ན་ཡག་པོ་རེད། མ་བརྒྱབ་ན་ཞེ་དྲག་ཞེ་དྲག་འཐུས་ཤོར་འགྲོ་ཡས་ཟེར་ཡོད་མ་རེད། ད་ད་ལྟ་འདི་ནས་ཉམས་ཆག་འགྲོ་བཞིན་པའི་སྐབས་ལ་ཁྱེད་རང་ཚོ་གཅིག་གིས་དངོས་གནས་གང་ལ་གང་འཚམ་ཅིག་བློས་བཏང་ནས་དུས་ཚོད་བཏང་ནས་བོད་པའི་སྐད་དང་ཡི་གེ་བདག་པོ་རྒྱག་ཡས་ལ་ཞབས་འདེགས་ཞུས་སོང་ན་ད་དོན་དག་ནི་ཁྱེད་རང་དཔའ་བོ་རེད། བུ་ཡིན་ན་དཔའ་བོ་རེད། བུ་མོ་ཡིན་ན་དཔའ་མོ་རེད། འདི་གོ་སྐབས་འདི་རག་གི་ཡོད་རེད། དཀའ་ངལ་ཆེན་པོ་ཅིག་སྐབས་ལ་རག་གི་རེད་མ་གཏོགས་དཀའ་ངལ་མེད་པའི་སྐབས་ལ་གོ་སྐབས་འདི་རག་མ་རེད། གོ་སྐབས་བཟང་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་ངས་གོ་མྱོང་། ཐེངས་མ་གཅིག་ལྡི་ལི་ཆིབས་བསྒྱུར་གནང་བ་ཅིག་སྐབས་ལ། དེ་དུས་ཕ་གཅིག་དགའ་ལྡན་ཁྲི་པ་སྐྱབས་རྗེ་རི་རྫོང་རིན་པོ་ཆེ་ཡོད་རེད། དེ་ནས་ཤར་རྩེ་མཁན་པོ་ཡོད་རེད། ང་ཡོད་རེད། ང་ཚོ་ཁ་ཤས་ཀྱིས་ཡར་ཤོག་གསུངས་སོང་། དེ་འདྲའི་བཀའ་མོལ་བཀའ་མངགས་གནང་དགོས་བཀའ་མོལ་ཁ་ཤས་ཤིག་གནང་ནས། དེ་ནས་བོད་པའི་ལོ་གཞོན་པ་ཚོས་ཀྱིས་བོད་པའི་སྐད་དང་ཡི་གེ་འདི་ཚོ་བདག་པོ་ཡག་པོ་མ་བརྒྱབ་ན། ང་ཤི་ན་དབུགས་འགྲོ་ས་མ་རེད་ད་གསུངས་སོང་། ད་ང་རང་རང་གོ་སོང་ད་ཨམ་ཅོག་ནང་། དེ་འདྲའི་ཚར་མང་པོ་གསུངས་ཚར་རེད། གང་ཡིན་ཟེར་ན་བོད་པའི་སྐད་དང་ཡི་གེ་འདི་བོད་པ་གཅིག་པུ་དང་འབྲེལ་བ་ཡོད་བསྡད་མཁན་ཅིག་མ་རེད་ད། སྐད་ཡིག་དེ་བརྒྱུད་ནས་ནང་པའི་ཆོས་དང་ལྟ་གྲུབ་དང་རིག་གཞུང་དང་སྨན་དང་འདི་ཚོ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཞེ་པོ་ཡོད་བསྡད་མཁན་ཅིག་ཕན་ཐོགས་ད་ལྟ་བྱས་དང་བྱེད་བཞིན་པ་རེད། དཔེར་ན་ང་ཚོ་བོད་གཞུང་གི་སྨན་རྩིས་ཁང་ལྟ་བུ་ཅིག་ཡིན་ན་རྒྱ་གར་ནང་ཁོ་རང་ལ་དེ་ཡན་ལག་ཕལ་ཆེར་40 50ཡོད་ཀྱི་རེད། ངས་གྲངས་ཀ་ཏན་ཏན་མེད་དེ། དེ་ག་ས་ཡི་དོ་སྣང་ཡོད་རེད། ཕན་གྱི་འདུག་ཟེར་གོ་རེད། རིགས་ཁ་ཤས་ཨེ་ཌི་ན་ཚ་ཡང་དྲག་སོང་ཟེར་གྱི་འདུག་ན་ཚ་མང་པོ་ཕྱི་རྒྱལ་སྨན་གྱིས་མ་དྲག་པ་ང་ཚོ་དྲག་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། རིགས་མང་པོ་ཅིག་སེམས་ཁམས་ལ་དཀའ་ངལ་འཕྲད་ནས། བསམ་བློ་བཏང་སྟངས་མ་ཤེས་ནས་སེམས་ཁམས་དཀའ་ངལ་འཕྲད་ནས་རང་སྲོག་བཅད་འདོད་བྱས་བསྡད་པ་དེ་འདྲའི་སྐབས་ལ། བོད་པའི་གི་གྲྭ་པ་དང་བླ་མ་རྩ་ལ་ཡོང་ནས་བཀའ་སློབ་ཞུས་ནས་དྲག་འགྲོ་མཁན་མང་པོ་རེད། ང་ཚོས་ད་ག་སེ་སྐད་ཆ་སྟོང་པ་བཤད་དགོས་མ་རེད། དཔེར་ན་ང་རང་རང་ལ་ཆ་བཞག་པ་ཡིན་ན་ང་གད་སྐད་མ་རེད་ད། མ་རེད་དེ། དེ་འདྲའི་དཀའ་ངལ་འཕྲད་དེ་ངས་སླེབས་ནས་རང་སྲོག་བཅད་མཁན་ཟེར་མཁན་གཉིས་ས་ཅིག་ངས་དེ་ལམ་བསྟན་ནས་དེ་འདྲ་བྱས་ནས་དཔེ་དེ་ཡག་པོ་ཆགས་ཀྱི་ཡོད་ང་ལ། དེ་ང་བླ་མ་འདྲ་ཅིག་འདུག་དེ་གྲུབ་ཐོབ་ཅིག་རྫུ་འཕྲུལ་འདྲ་ཅིག་བསྟན་ནས་གད་སྐད་མ་རེད། མི་མང་ཆེ་ག་རེ་ཟེར་ན་བསམ་བློ་བཏང་མ་ཤེས་ནས་མྱང་བསྡད་དགོས་རེད། བསམ་བློ་བཏང་སྟངས་དེ་ནང་ཆོས་ནང་ནས་བསླབ་ཀྱི་ཡོད་རེད། ད་གིན་ངས་ལམ་སྒྲོན་སློབ་གྲྭ་ལ་ལམ་སྒྲོན་མ་རེད་དེ་ལ་དྭགས་སྲིད་གཉེར་སློབ་གྲྭ་ལ་སྐད་ཆ་བཤད་དུས་ཡང་ཁོ་ཚོ་གི་བརྗོད་གཞི་གཅིག་ག་རེ་ཟེར་ན། དེང་སང་ཨ་ནི་དུས་ཚོད་ད་འཁྲུག་ཆ་ཞེ་པོ་ཐོབ་པའི་སྐབས་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་སྐབས་ལ་ཨ་ནི་སེམས་ཀྱི་བདེ་སྐྱིད་ག་འདྲས་ཉར་དགོས་རེད་ཟེར། དེ་དང་ཨ་ནི་སྐུ་མདུན་གྱི་ཐུགས་རྗེ་དམ་བཅའ་བཞིའི་སྐོར་ལ་བཤད་རོགས་ཟེར་ཞིག་འདུག་བྱས་ཙང་བརྗོད་གཞི་དང་པོ་དེ་སྐབས་ལ་ངས་འདི་ལབ་ཡིན། དེང་སང་ད་ཕྱི་ལོགས་ཀྱི་དངོས་པོ་འདྲ་མི་འདྲ་མང་པོ་ཅིག་བཟོས། དེའི་སྒང་ལ་མི་བསད་ཡས་ཀྱི་གོ་མཚོན་མང་པོ་ཅིག་བཟོས། དེ་འདྲ་ལ་བརྟེན་ནས་ཨ་ནི་དེའི་སྒང་ལ་ག་རེ་བྱུང་བ་དེ་གྱད་ཚང་མ་ལམ་སང་ལམ་སང་གཟུགས་མཐོང་གློག་འཕྲིན་དང་དེ་འདྲའི་བརྒྱུད་ནས་ལྟ་ཡས་ཡོད་རེད་བ། མོ་བཱལ་ཕོན་དང་དེ་འདྲའི་བརྒྱུད་ནས་ལྟ་ཡས་ཡོད་དུས་ད་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་པ་ཅིག་མཐོང་གི་ཡོད་རེད་མ་གཏོགས་ཀྱི་སྔོན་མ་ནས་དཀའ་ངལ་མེད་པ་མ་རེད། ད་དེ་དཀའ་ངལ་སེལ་ཡས་ཐབས་ལམ་ག་རེ་ཡོད་རེད་ཟེར་གྱི་འདུག་བ། དཀའ་ངལ་སེལ་ཡས་ཐབས་ལམ་ག་རེ་ཡོད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ནས་གསུངས་ཚར་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད། སྐད་ཅིག་སྐད་ཅིག་ལ་ཚང་མ་འགྱུར་འགྲོ་བ་རེད། ངེས་པ་གང་ཡང་ཡོད་མ་རེད། ངེས་པ་མེད་པའི་སྒྲ་སྙན་གྱི་འགྱུར་ལྡོག་དབྱར་དུས་ནམ་མཁའི་ཆུ་འཛིན་ལྟར་མཐོང་ནས། ཁོ་སྒྲ་དང་སྙན་ཟེར་དེ་ངེས་པ་ཟེར་མཁན་མི་འདུག་བ། འགྱུར་འགྲོ་གི་འདུག་བ། འོ་དེ་འདྲའི་འགྱུར་འགྲོ་བའི་སྐབས་ལ་དེ་འདྲའི་མི་རྟག་པ་རང་བཞིན་འགྱུར་འགྲོ་བའི་རང་བཞིན་སྐབས་ལ་ཨེ་ནི་སོ་སོ་བསམ་བློ་དེ་དེ་དང་མཐུན་པ་གི་ག་རེ་ཟེར་དགོས་རེད། རྐྱེན་ཆག་སྒོ་མ་ཡོང་བ་བྱས་ནས་སྡུག་བསྔལ་མྱངས་མི་དགོས་བྱས་ནས་བསམ་བློ་བཏང་སྟངས་ཤིག་ནང་པ་སངས་རྒྱས་པའི་ཆོས་ནང་ལ་དཔེ་དེ་ཧང་སང་ཡས་བསླབ་བཞག་ཡོད་རེད་ད། དེ་མེད་པ་མ་རེད་ད། ང་ཚོ་གཞན་དག་ལ་འགྲམ་ཆུ་ལྡང་དགོས་ཡོད་ད། གཞན་དག་རྩ་ནས་ཅིག་སྦྱང་ཆོག་གི་རེད་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཡོད་ཟེར་མཁན་ཡོད་མ་རེད། ནང་ཆོས་ནང་ལ་ང་རང་ཚོས་ལྟ་ཐུབ་ན་དེ་ང་རང་ཚོ་དོ་སྣང་ཞེ་དྲག་དྲང་པོ་བཤད་ན་ཉུང་དྲགས་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་གསུངས་ཡོད་རེད། བཀའ་འགྱུར་བསྟན་འགྱུར་ལ་ཆ་བཞག་པ་ཡིན་ན་ཡི་གེ་བསྒྲིགས་བཞག་ཡ་མ་རེད་ད། མར་ཁྱེར་ནས་ཀློག་ཡས་རེད། ཀློག་ན་འདི་ཚོ་ནང་ནས་མང་པོ་ཐོན་ཡོང་གི་རེད། སྙིང་རྗེ་པོ་དེ་འདྲས། རེད་བ། དེ་རྣམ་པ་ཚོས་དེ་གནང་རྒྱུ་ཡོད་ཀྱི་རེད་དེ་ཡང་པ་རོ་པ་རོ་དེ་འདྲས་ཅིག་ཚོར་བ་དེ་ཡང་གསར་བ་ཅིག་སྐྱེ་ཡས་དོན་དག་ལ་ཁོ་བཀའ་འགྱུར་བསྟན་འགྱུར་ཡིན་ན་རེད། དེ་མིན་པའི་དཔེ་ཆ་ཡིན་ཁོ་དཔེ་གཟུགས་དེབ་གཟུགས་དཔེ་གཟུགས་ཁོ་རང་མི་དཔེ་ཆ་མར་བཀྲམ་ཕྲུ་གུ་ཚོ་ལ་ཀློག་བཅུག་དེ་འདྲས་བྱས་དུས་ཚོད་ཡང་ཐབས་ལམ་ཅིག་ཡོད་རེད། ད་དེ་ལ་སོགས་པའི་ཐབས་ལམ་མང་པོ་ཡོད་རེད། འོ་དེ་ཅིག་དགོངས་པ་བཞེས་དགོས་ཅིག་བྱས། ད་བོད་ཡིག་འདི་རྩ་ཆེན་པོ་ཡིན་ཙང་བོད་ཡིག་འདི་སྲུང་སྐྱོབ་བྱེད་ཆེད་དུ་ད་བོད་ནང་ལ་ཆ་བཞག་པ་ཡིན་ན་སྲོག་གཏོང་མཁན་མང་པོ་བྱུང་ཡོད་རེད། རང་ལུས་མེར་སྲེག་བཏང་མཁན་དེ་ཚོ་ནང་ནས་མང་པོ་ཅིག་བོད་པའི་སྐད་ཡིག་དོན་དག་ལ་སྲོག་བཏང་ཡོད་རེད། དེ་ཚོ་ང་ཚོ་མི་དེ་ཚོ་ངོ་ཐག་ཆོད་པ་བྱེད། ངོ་འཕྲོད་པ་བྱེད། དེ་དུས་སྐད་འབོད་འབོད་ཚིག་ག་རེ་འདུག་དེ་ཧ་གོ་བ་བྱེད། དེ་འདྲས་བྱས་ནས་སྲོག་བློས་བཏང་བ་དེ་འདྲས་བྱུང་ཡོད་རེད་མང་པོ། འདས་པའི་ལོ་ལྔ་ད་འདས་པའི་ལོ་ངོ་ཕལ་ཆེར་70ཡས་མས་ཀྱི་རིང་ལ། རྒྱ་དང་བོད་ཀྱི་འཐབ་རྩོད་དེ་ཡང་། འཐབ་རྩོད་གཙོ་བོ་དེ་སྐད་ཡིག་གི་འཐབ་རྩོད་རེད། རང་དབང་གི་འཐབ་རྩོད་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ་སྐད་ཡིག་དེ་ཁོ་ཚོས་ཆེད་དུ་གཉེར་ནས་རྩ་མེད་བཟོས་ཡོད་རེད། རང་དབང་རྩ་མེད་བཟོ་གི་ཡོད་རེད། རེད་བ། སྔ་མོ་བོད་ལ་ཡིན་ན། ཁོ་སོ་སོ་རང་དབང་ཡིན་པའི་སྐབས་ལ། ལུང་ཆུང་རེ་ལ་དཔོན་ཆུང་རེ་ཟེར་བ་ནང་བཞིན། ལུང་པ་སོ་སོ་ལ་དཔོན་པོ་རེ་བྱས། ལུང་པ་སོ་སོ་གི། ད་ཨིན་ཇི་ཡིན་ན་ཌའི་ལེག་ཊི་ཟེར་འདུག་བ། ཨ་ནི་ས་གནས་སོ་སོ་གི་ཡང་སྐད་ཆ་བཤད་སྟངས་ཅིག་ད་ཡུལ་སྐད་ཟེར་དགོས་ན་ག་རེ་ཟེར་དགོས་ན་དེ་འདྲ་ཅིག་བྱས་ནས། དེ་བཤད། ཨ་ནི། ཞེན་ཁོག་བྱེད་ས་དེ་ཡང་སོ་སོ་གི་ཆོལ་ཁ་དང་། ད་སྐྱ་བོ་ཡིན་ན་གཙོ་བོ་སོ་སོ་གི་ཆོལ་ཁ་དང་། གྲྭ་པ་ཡིན་ན་གཙོ་བོ་སོ་སོའི་ཆོས་ལུགས་དང་དེ་ཚོ་ལ་ཞེན་ཁོག་ཆེན་པོ་རེ་ཅིག་བྱེད། བོད་སྤྱི་ཡོངས་ཀྱི་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད། ཕར་ཚུར་འགྲོ་རེས་ཟེར་ཡོད་མ་རེད། དེ་འདྲས་གནས་བསྡད་ཡོད་རེད། ད་དེ་ནས་རྒྱ་མི་སླེབས་ནས་ང་ཚོ་ཚང་མ་བོད་པ་ཚང་མ་ལ་ཆོལ་ཁ་གསུམ་ལ་ཁྱབ་པའི་མི་མང་ཡོངས་རྫོགས་ལ་ཐུབ་ཚོད་བཏང་ཡོད་རེད་མ་གཏོགས་ཀྱི་ཆོལ་ཁ་གསུམ་གྱི་ནང་ནས་གཅིག་བདག་པོ་བརྒྱབ། གཞན་དག་དེ་གྱད་ལ་ཡང་ཐུབ་ཚོད་འདྲ་བཏང་དེ་འདྲ་བྱས་ཡོད་མ་རེད་ད། དེ་འདྲ་བྱས་པ་ལ་བརྟེན་ནས་ད་ཆོལ་ཁ་གསུམ་ཀའི་ནང་ལོགས་ལ། ད་ང་ཚོ་བོད་པ་ཟེར་མཁན་འདི་བོད་པ་སྤྱི་འདི་གི་སྐད་ཡིག་དང་བོད་པ་སྤྱི་འདི་གི་ཐུན་མོང་མ་ཡིན་པའི་ངོ་བོ་ག་རེ་འདུག་འདི་སྲུང་སྐྱོབ་བྱེད་དགོས་འདུག་པེན་ཨའི་ཌེན་ཊི་ཊི་ཡིན་ན་ཅིག་ཟེར་འདུག་བ། དེང་སང་ད་འདི་ག་ལེ་ག་ལེ་སླེབས་ཡོང་གི་རེད། འདི་ཡག་རྟགས་རེད། དེ་དུས་ང་རང་ཚོ་གིས་ག་རེ་དགོས་རེད་ཟེར་ན། སོ་སོ་གི་ལུང་པ་ཆུང་ཆུང་གཅིག་གི་ནང་གི་ང་ཚོ་མི་ལ་འདི་འདྲ་ཡོད་རེད་སྤྱིར་བཏང་། སོ་སོ་ཆུང་ཆུང་གཅིག་ནང་ལ་ད་ཆེན་པོ་ཉོབ་གི་ཡོད་མ་རེད་བ། ཆུང་ཆུང་གཅིག་ལ་ཞེན་ཁོག་བྱེད། སོ་སོ་ཆོས་ལུགས་ཡིན་ན་ཆོས་ལུགས་གཅིག་པུ་གཅིག་ལ་ཞེན་ཁོག་བྱེད། ཆོལ་ཁ་ཡིན་ན་དེ་གཅིག་པུ་ཞེན་ཁོག་བྱེད། སྡུག་ས་བྱས་ན་གཞན་དག་ལ་མཐོང་ཆུང་ཆེ་ཚུལ་བཏང་ཡོད། དེ་འདྲའི་མིའི་ལུགས་སྲོལ་ཡོད་རེད། ད་ད་ལྟ་རྒྱ་མི་གིས་ང་ཚོ་ཆོལ་ཁ་གསུམ་ཀའི་གི་མི་དང་ཆོས་བརྒྱུད་ཚང་མའི་གི་མི་གཅིག་ལ་བརྩིས་ནས་ཕུད་བཞག་པ་དེ། དེ་བསམ་བློ་འཁོར་བའི་ཐོག་ནས་ང་ཚོ་ཚང་མ་སྐད་ཡིག་གཅིག་དེ་ཡག་པོ་ཅིག་བདག་པོ་བརྒྱབ་ནས། ད་སྟབས་ཡག་པ་ཅིག་ལ་སྐད་དེ་ཁོ་ས་གནས་སོ་སོ་ལ་ག་རེ་ཟེར་བ་རེད། མ་འདྲ་མ་འདྲ་ཏོག་ཙམ་ཡོད་རེད་མ་གཏོགས་ཀྱི་ཡི་གེ་དེ་གཅིག་པ་གཅིག་རྐྱང་རེད་བ། སྟབས་ཡག་རེད། བྱས་ཙང་ང་ཚོ་ཏོག་ཙམ་རླུང་རྟ་ཆེན་པོ་རྒྱུགས་ཡོད་རེད་ད། བྱས་ཙང་ད་ང་ཚོ་གི་བདག་པོ་རྒྱབ། སྐད་ཡིག་བདག་པོ་རྒྱབ་ཟེར་དེ་ངས་བལྟས་ན་སྐད་ཡིག་བདག་པོ་རྒྱབ་པའི་ཤུགས་ཆེ་ཤོས་དེ་བཀའ་འགྱུར་བསྟན་འགྱུར་དང་དཔེ་ཆ་ནང་ལ་ཡོད་བསྡད་མཁན་གྱི་དེ་ཚོ་ང་ཚོ་ཚང་མས་ཀྱི་ཡི་གེ་ཚང་མ་གཅིག་པ་ཡིན་ཙང་དེ་ཀློག་བྱས་ནས་བེད་སྤྱོད་བཏང་ཡིན། བཀའ་འགྱུར་བསྟན་འགྱུར་ལ་སོགས་པ་བཀའ་བསྟན་བཅོས་ཀྱི་ད་མཁས་པས་རྩོམ་བཞག་ཆོག་ད་གྲངས་ལས་འདས་པ་ཡོད་རེད། དེ་ཚོ་ནང་ལ་ཐ་སྙད་གསར་པ་བཟོ་མི་དགོས་བྱས་ནས་ཐ་སྙད་རྙིང་པ་ཞེ་པོ་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཐ་སྙད་ཕ་གི་ཡོད་རེད་དེ་ང་ཚོ་གི་དཔེ་དེ་བརྡ་རྙིང་ཡིན་ན་གཅིག་ཟེར་རྩིས་ནས་ཕ་བདག་པོ་མ་བརྒྱབ་ནས་རྙིང་པ་ཆགས་ཆོག་རེད་བ། ད་ངས་བསམ་ཚུལ་རྩེད་མོ་བྱས་ནས་ད་བརྡ་རྙིང་ཚང་མ་རོ་ལངས་རྒྱག་པའི་དུས་ཚོད་སླེབས་ཤག་ལབ་ཡོད་རེད། ད་དེ་ག་འདྲས་རྒྱབ་ཐུབ་ཀྱི་རེད་ཟེར་ན་ཀློག་དགོས་རེད་བ། རྒྱལ་རབས་ལོ་རྒྱུས་སྟོབས་ན་འདི་ཡོད་རེད། བཀའ་བསྟན་འགྱུར་དང་ནང་ཆོས་གཅིག་པུའི་སྐོར་སྐད་ཆ་མ་རེད། རྒྱལ་རབས་ལོ་རྒྱུས་སྟོབས་ན་འདི་ཡོད་རེད། སྔོན་མ་པར་བརྒྱབ་བཞག་ཡོད་རེད། དེང་སང་པར་བརྒྱབ་བཞག་དཔེ་མང་པོ་ཡོད་རེད། དཔེ་མཛོད་ཁང་གཅིག་པུ་ཆ་བཞག་པ་ཡིན་ན་ང་ཚོ་ལོ་རེ་ལ་དེབ་30 40་པར་རྒྱག་གི་ཡོད་ད། ད་དེབ་དེ་གྱད་ཚང་མ་དཔེ་ཆ་རྐྱང་རྐྱང་མ་རེད། རྩིས་ཀྱི་སྐོར་ལ་ཡོད་རེད། སྤྱིར་བཏང་གི་ངག་རྒྱུན་ལོ་རྒྱུས་ཡོད་རེད། རེད་བ། ཨ་ནི་ཤེས་ཡོན་གྱི་སྐོར་ལ་ཡོད་རེད། འཕྲོད་བསྟེན་གྱི་སྐོར་ལ་ཡོད་རེད། འདྲ་མི་འདྲ་ཡོད་དུས་ད་ད་ལྟ་ཡང་དེ་འདྲའི་ཐ་སྙད་ཡག་པོ་བྲིས་ཐུབ་མཁན་གྱི་ད་མཁས་པ་མང་པོ་ཡོད་རེད། དེ་ཚོས་བྲིས་བཞག་པ། བོད་ནས་བྲིས་བཞག་པ། རྒྱ་གར་ནས་པར་བརྒྱབ་བཞག་པ་དེབ་དེ་གྱད་ཚུར་ཀློག་ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ངག་རྒྱུན་ལོ་རྒྱུས་ཀྱི་དེབ་དེ་གྱད་ཁྱེད་རང་ཚོ་ལ་ཡོད་མེད་གང་ཤེས། མེད་ན་ང་ཚོ་ཕལ་ཆེར་དེབ་60་མ་ཟིན་ས་ཅིག་བཏོན་ཚར་རེད་ད། དེ་ཁྱེད་རང་ཚོ་ང་འབྲེལ་བ་བྱས་ཏེ་ངས་དེབ་ཆ་ཚང་ཅིག་ཕུལ་ཡས་ཡིན། ད་དེའི་ནང་ལ་ས་ཆ་སོ་སོའི་ནང་ལ་ཐ་སྙད་འདྲ་མི་འདྲ་ག་རེ་ཡོད་མེད་ཚང་མ་ད་དེ་ནས་མར་སློབ་སྦྱོང་སྦྱངས་ཡོད་རེད། འོ་དེ་ཚོ་རིགས་དེ་ཡང་ད་ལྟ་ཁྱེད་རང་ཚོ་གིས་རང་སྐད་ཤོད་རང་ཡིག་བྲིས་ཟེར་དེ་ལས་གཞི་ཆེན་པོ་དེའི་ནང་ལ་ཡང་དེ་ཚོ་ལས་གཞི་མང་པོ་བྱེད་ཆོག་ཆོག་འདུག་བ། བྱས་ཙང་ད་ག་ནང་བཞིན་གྱི་ཁྱེད་རང་ཚོ་ད་ལྟ་དཔེ་མཛོད་ནང་ལ་དེབ་ཕྱོགས་བསྒྲིགས་ཡོད་མེད་ངས་གང་ཧ་གོ་མེད་དེ། ཚིག་མཛོད་ལ་ཆ་བཞག་པ་ནི་ཚིག་མཛོད་ད་ཞེ་པོ་ཡོད་རེད་བོད་པའི་ནང་ལ། ད་དུས་ཕྱིས་སུ་ང་ཚོ་ཚན་རིག་གི་ཚིག་མཛོད་ཅིག་ལ་བཟོས་ས་རེད། དེའི་དེ་བ་རག་ཡོད་མེད་གང་ཤེས། འོ་དེ་ཡོད་དུས་ཕྱོགས་གཅིག་ནས་བོད་པའི་སྐད་ག་རེ་ཡོད་པ་དེ་བདག་པོ་རྒྱག་ཡས་དང་། གཉིས་པ་དེ། སྔོན་མ་ག་རེ་ཡོད་པ་བདག་པོ་རྒྱག་པའི་ཐོག་ནས་གཉིས་པ་དེ། དེང་སང་གི་དུས་ཚོད་དང་མཐུན་པའི་ཕྱི་རྒྱལ་སྐད་ལ་ཡོད་བསྡད་མཁན་ཡིན་ན་རེད། རྒྱ་གར་སྐད་དེ་ལ་ཡོད་བསྡད་མཁན་འདི་བོད་སྐད་ལ་ཚུར་བསྒྱུར་དགོས་རེད། དེ་བསྒྱུར་ན་བོད་པའི་སྐད་ཡིག་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་ཀྱི་རེད་བ། དེ་མ་བསྒྱུར་ན་སྔོན་མ་ག་རེ་ཡོད་པ་ད་ག་རང་བསྡད་བསྡད་མ་གཏོགས་ཀྱི་ཨ་ནི་ལོ་གཞོན་པ་ཚོ་གིས་ད་ཞེ་དྲག་དེ་བྱེད་ཐུབ་མ་རེད་བ། དེ་བྱེད་དུས་ད་དུས་ཚོད་སྐོར་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཁོ་ག་རེ་ཟེར་བ་རེད། ང་ཚོ་ད་ལྟ་ཚིག་མཛོད་ཀྱི་ད་སྡེ་ཚན་ཅིག་འདི་བསྒྱུར་ཡས་ཅིག་བཟོས་ནས་ཚོགས་འདུ་མང་པོ་ཚོགས། ངས་འདི་ལོ་8་ཙམ་ཅིག་ལས་ཀ་བྱས་ཡིན། བྱས་ནས་ཐ་སྙད་སྟོང་ཕྲག་མང་པོ་ད་བཟོས་ས་རེད། ད་དེ་མིན་པ་གི་བཟོ་བསྡད་མཁན་དེ་འདྲ་ཡོང་གི་རེད། དེ་ཚོ་ཡི་དོ་སྣང་ཅིག་བྱས་ཀློག་ཨ་ནི་གལ་ཆེ་ཤོས་གཅིག་ཉིན་རེ་ཉིན་རེ་ཁྱེད་རང་ཚོ་གི་ད་སྐད་ཆ་མཚམས་རེ་ང་ཚོ་འདི་བྱེད་འདུག་སྐད་ཆ་ཁག་པོ་སྟོང་པ་དེ་འདྲ། ད་ལྟ་ང་ཚོར་འབྲེལ་བ་ཞེ་དྲག་མེད་མཁན་དེ་འདྲས་གྱུར་བསྡད་ཀྱི་འདུག་དེ་འདྲས་ཞེ་དྲག་མ་བྱེད་བྱས། ཁ་ཡོད་ལག་ཡོད་ཀྱི་ད་ལྟ་ཁྱེད་རང་ཚོ་ཁྲོམ་ལ་འགྲོ་དུས་ཉོ་ཡས་ཀྱི་སྔོ་ཚལ་དེ་ཚོའི་མིང་ཚང་མ་བོད་སྐད་ནང་ལ་འདུག་ག་མི་འདུག་དེ་བོད་ནས་བཏོན་བཞག་རྒྱུ་རི་མོ་དང་བཅས་པ་ཡོད་རེད། རྒྱ་གར་ནས་བཏོན་བཞག་རྒྱུ་ཡོད་རེད། དེ་ཚོ་གང་ལ་གང་འཚམ་ཁྱེད་རང་ཚོ་ཡོད་ཀྱི་རེད། མེད་ན་དེ་འཚོལ་སྒྲུབ་བྱས། ཨ་ནི་དེ་ཚོ་དེ་བ་ལ་དཔེ་དེ་པོ་སི་ཊར་བཟོས་ནས་སྦྱར་བཞག་ན། ཨ་ནི་སང་ཉིན་གནངས་ཉིན་ཁྲོམ་ལ་འགྲོ་དུས་དེ་ཚལ་དེ་མིང་དེ་ཚང་མ་བོད་སྐད་ཐོག་ལ་ཤེས་ཐུབ་ཡོད་ཅིག་ཤེས། མཚམས་རེ་ང་ཚོ་སོ་སོ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་འབྲེལ་བ་མེད་མཁན་རྐྱང་རྐྱང་ཅིག་བཤད་བསྡད་དུས། ཨ་ནི་དེ་འདྲ་བྱས་ནས་སྐད་ཡིག་དེ་བེད་སྤྱོད་མེད་པ་ཆགས་ལོག་འདུག་བ། རེད་བ། རེད་བ། དཔེར་ན་པོ་ཊེ་ཊོ་པོ་ཊེ་ཊོ་ལ་པོ་ཊེ་ཊོ་ལབ་འགྲོ་བསྡད་ན། ཞོག་ཁོག་ལབ་མ་ཤེས་བྱས་ཨ་ལུ་དང་དེ་འདྲས་ལབ་འགྲོ་བསྡད་ཀྱི་རེད་བ། རེད་བ། འོ་དེ་འདྲས་རེད། ཨ་ནི་ཐ་སྙད་ཚུར་བསྒྱུར་བའི་སྐབས་ལ་ཡང་། དོན་བསྒྱུར་དང་ཚིག་བསྒྱུར་བྱས་གཉིས་ཡོད་རེད། སྔོན་མ་བཀའ་བསྟན་བཅོས་འདི་ཚོ་བསྒྱུར་བའི་སྐབས་ལ་མང་ཆེ་དོན་བསྒྱུར་རྐྱང་རྐྱང་བྱས་ཡོད་རེད། དོན་བསྒྱུར་བྱེད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ཡིན་ན་ནི་མཚམས་རེ་ང་ཚོ་ཚང་མ་དོན་བསྒྱུར་བྱས་ཀྱི་ཨུ་ཚུགས་བརྒྱབ་ནས། ཨ་ནི་བསྒྱུར་དུས་དཔེ་དེ་ཚིག་ཐ་སྙད་རིང་པོ་ཞེ་པོ་དེ་འདྲ་ཆགས་ཡས་དཀའ་ལས་ཁག་པོ་ཆགས་ཡས་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ཚོ་རིགས་དེ་ཡིན་ན་ཡང་། ཁོ་སྟབས་བདེ་པོ་བཟོ་དགོས་རེད། སྐད་ཡིག་ཟེར་དེ་སྟབས་བདེ་པོ་བཟོ་དགོས་རེད། ཡིག་ཚོགས་མང་པོ་བྲིས་ཏེ་དགོས་ངེས་དེ་འདྲ་མ་ཡིན་པ་བྱས། དཔེར་ན་ཀོ་ཧྥི་འདུག་བ། ཀོ་ཧྥི། ཀོ་ཧྥི་ལ་ག་རེ་ལབ་དགོས་རེད་བོད་སྐད་ལ། ཚིག་ཇ་ཟེར་འདུག་བ། དགོངས་དག་ལོ། ང་དེ་ནི་ང་འདི་ཕྱོགས་གཅིག་ག་མཐོང་གི་ཡོད་མ་རེད། དེ་འདྲའི་བསྒྱུར་ནི་ཕྱོགས་སུ་མཐོང་གི་ཡོད་མ་རེད། ཀོ་ཧྥི་ཞེས་ལབ་བཞག་ན་ག་རེ་འདུག་ངས་རྒྱུ་མཚན་མེད་པ་མ་རེད། ད་རྒྱུ་མཚན་ག་རེ་ཟེར་ན། དེ་སྤྱིར་བཏང་ནས་ཇ་དེ་མ་རེད་བ་དེ། ཀོ་ཕི་ཟེར་ལབ་བཞག་ཡིན་ན། ད་ལྟ་ཇ་ཁང་དུ་ཁྱེད་རང་ཚོ་མང་ཆེ་ཚོ་ཚིག་ཇ་ལབ་མཁན་མི་འདུག་བ། ཞེ་དྲག་ཀོ་ཕི་ཟེར་ལབ་བསྡད་ཀྱི་འདུག་བ་དེ་ནི། བྱས་ཙང་ཐ་སྙད་ཅིག་ཨིན་ཇི་སྐད་ནས་ཚུར་བསྒྱུར་བའི་སྐབས་ལ། ཁ་ནས་ལབ་བདེ་བོ་བྱས། ཡི་གེ་བྲིས་བདེ་བོ་ཡོད་ན་དེ་མ་བསྒྱུར་ཟེར་བ་རེད། ད་ང་བཟོ་འདྲ་བོ་ཡིན་ན། ཀོ་ཧྥི་ཀ་ནོར་ཀོ་ཕ་གི་ཕི་རེད། དེ་བྲིས་ཡས་དཀའ་ལས་ཁག་མི་འདུག་བ། ཁ་ནས་ནི་ཚང་མ་ལབ་ལབ་པ་རེད་འདུག་བ། དེ་ཚོ་རིགས་དེ་བཞག་དགོས་རེད། ངས་བལྟས་ན་རེད། ད་ཡིན་ན་ཁྱོད་སོ་སོ་མཁས་པ་སོ་སོ་བསམ་ཚུལ་མང་པོ་ཡོང་གི་རེད་བ། དེ་ག་ནང་བཞིན། ཀམ་པུ་ཊར་ལ་ག་རེ་ཟེར། གློག་ཀླད། ངས་ཁྱོད་མཐོང་གི་ཡོད་མ་རེད། དྲང་པོ་བཤད་ན། ཀམ་པུ་ཊར་ཟེར་ནས་ཀ་མ་ཀམ་པ་ཞབས་ཀྱུ་པུ་ཏ་ལོག་ཏ་ཊ་ར་ཊར། ཀམ་པུ་ཊར་ཡི་གེ་བྲིས་ན་དེ་རེད། ཁ་ནས་ནི་ཀམ་པུ་ཊར་ལབ་ཀྱི་འདུག་བ་མང་ཆེ་གིས། འོ་དེ་ཚོའི་རིགས་དེ་ཡང་ང་ཚོ་ལྐུགས་པ་ཨུ་ཚུགས་བརྒྱབ་ནས་ཞེ་པོ་ཅིག་བོད་སྐད་ལ་བཟོ་དེ་ཐབས་ཤེས་བྱས་ན་ཕན་ཐོགས་ཞེ་དྲག་ཨ་ཡོད་བསམ་གྱི་ཡོད་རེད། གང་ཟེར་ན། སྐད་ཡིག་དེ་མགྱོགས་པོ་དར་འཕེལ་འགྲོ་དགོས་ཀྱི་ཡོད་ན། དེ་འདྲས་ཀྱི་བསྟུན་མཁས་ཏོག་ཙམ་བྱེད་ཡས་ཡོད་རེད། རེད་བ། འོ་དེ་འདྲས་སོ་རུ་ད། ངས་སྨོས་སུ་སྨོས་སུ་བྱས་ནས། མཇུག་མ་ང་ཚོ་བསམ་བློ་བཏང་ཡས་ལ་ཁྱད་པར་ཡོད་འགྲོ་བསམས་སོང་། གང་ལྟར་2008ལོ་ལ་པེ་ཅིང་ལ་ཨོ་ལིམ་པིག་རྩེད་འགྲན་བྱེད་པའི་སྐབས་ལ། བོད་ས་ཡོངས་རྫོགས་ལ་ཤུགས་ཆེ་བའི་གི་ད་ང་ཚོ་གྱེན་ལོག་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད་བ། དེ་སྤེལ་ཡས་དེ་ཡང་ག་རེ་བྱས་ནས་དེ་ག་ནང་བཞིན་དུས་ཕྱིས་རྗེས་ལ་ནི་བོད་མི་རང་ལུས་མེར་སྲེག་ལ་སོགས་པ་མང་པོ་ཅིག་བྱུང་བསྡད་ཡས་དེ། རྒྱ་མིས་ཀྱི་དཔེ་དེ་འཆར་གཞི་དང་ལྡན་པའི་སྒོ་ནས། བོད་པའི་གི་རྣམ་པ་མཚོན་བྱེད་ག་འདྲས་ཅིག་ཡོད་ན་འདི་མེད་པ་བཟོས་ཐབས་ཤེས་བྱེད་དགོས་ད། དཔེར་ན་གཞན་པ་ནང་ཆོས་ནང་ལ་ཤེས་མཁན་སྐད་གྲགས་ཆེན་པོ་ཅིག་ཡོད་ན། དཔེར་ན་གསེར་རྟ་བླ་རུང་གི་མཁན་པོ་འཇིགས་མེད་ཁྱེད་རང་མཁྱེན་གྱི་རེད་བ། རྒྱ་གར་ལ་ཕེབས་སོང་ངོ་མ་ང་མཇལ་སོང་དེ་དུས། མཚན་ཉིད་གྲྭ་ཚང་གིས་ང་ཚོ་ཁོང་ལ་རྩོད་པ་ཅིག་གཟིགས་འབུལ་ཞུས་བྱས་དེ་དུས་ཁོང་ཕེབས་སོང་། དཔེ་མ་སྲིད་ཀྱི་སྐུ་ལས་བསྐྱོན་བྱས་ནས་ཕ་གིའི་དཔེ་དེ་ད་དགོན་པའི་དགོན་སྡེ་ཆེན་པོ་ཞེ་པོ་ཅིག་དེའི་ནང་ལ་གྲྭ་པ་ཁྲི་ཕྲག་མང་པོ་གྲྭ་པ་དེ་བཙུན་མ་ཁྲི་ཕྲག་མང་པོ་དེ་འདྲས་སླེབས་ཡོང་དུས་ད་ཕྲག་དོག་བྱས་ནས་འདི་བྱས་བསམ་བློ། གཏོར་སྐྱོན་ཆེན་པོ་བྱས་སོང་ཨ། དེ་ག་ནང་བཞིན་གྱི་ཏོག་ཙམ་ཅིག་བོད་པ་གི་ནང་ཆོས་ཤེས་མཁན་དེ་འདྲས་ཅིག་སེམས་ཤུགས་ཆེན་པོ་ཡོད་མཁན་དེ་འདྲས་ཧ་གོ་སོང་ན། ལྷག་པར་དུ་ཁོ་རང་ཚོ་ལ་ཏོག་ཙམ་ཟུར་ཟ་བྱེད་མཁན་དེ་འདྲས་གོ་སོང་ན་ལམ་སང་འཇུ་བཞག་འདུག་བ། མེད་པ་བཟོ་བཞག་འདུག་བ། བོད་ནང་ལ་གཞས་པ་གཞས་མ་སྐད་གྲགས་ཆེ་ཡ་ཅིག་ཡང་དེ་ཁོ་རང་སྐད་གྲགས་ཆེ་ཡ་གཅིག་པུ་མ་ཡིན་པ་བྱས་ན་བོད་པ་སེམས་ཤུགས་ཆེན་པོ་ཡོད་དེ་ཧ་གོ་སོང་ན་ཡང་དེ་ལ་སུན་གཙེར་ཅིག་བྱེད་ཀྱི་འདུག་བ། འོ་དེ་འདྲས་བྱེད་བསྡད་པ་དེ་ཚོ་ད་ང་རང་ཚོ་གི་འདི་པ་བསྡད་མཁན་ཚོ་གི་ཤེས་དགོས་རེད། དེ་ནས་བོད་ཡིག་དང་བོད་སྐད་བསླབ་ཡས་དེ་སློབ་གྲྭ་ཆེན་པོ་མཐོ་རིམ་སློབ་གྲྭ་དང་དེ་འདྲའི་ནང་ལ་ཞེ་དྲག་བསླབ་ཡས་མེད་པ་བཟོས་པ་མ་ཟད། བོད་ལ་བསྡད་མཁན་ནང་ལོགས་ནས་ཁ་ཤས་དངོས་གནས་དཔེ་སེམས་ཤུགས་ཆེན་པོ་བྱས་ནས་སྒེར་གྱི་སློབ་གྲྭ་བཙུགས་ཀྱི་ཡོད་རེད། དེ་ཚོ་ལ་ཡང་གུང་གསེང་སྐབས་ལ་བོད་ཡིག་སློབ་སྦྱོང་སྦྱང་ག་འགྲོ་ན་འགྲོ་ཆོག་མེད་ཟེར་བཀག་འགོག་དེ་འདྲ་བྱེད་འདུག་གསལ་པོ་ཞེ་པོ་རེད་ད། བྱས་ཙང་། ང་ཚོ་བོད་པའི་གི་ད་སྐད་ཡིག་ཁྱེད་རང་ཚོ་ངས་མང་པོ་བཤད་དགོས་མ་རེད་དེ། བོད་ཡིག་ཐོག་མ་ད་ཐོན་མི་སམ་བྷོ་ཊ་གིས་གསར་བཟོ་བྱས་ནས་ད་བར་ལོ་1300ལྷག་ཙམ་ཞིག་འགྲོ་ས་རེད། ལོ་1300ཟེར་དུས་དུས་ཚོད་ཐུང་ཐུང་སྐད་མ་རེད་བ། ཞེ་པོ་དུས་ཚོད་རིང་པོ་རེད་བ། དེ་འདྲས་ཀྱི་རིང་ལ་བཀའ་འགྱུར་བསྟན་འགྱུར་སྟོབས་ན་འདི་བསྒྱུར་རེད། རེད་བ། གཅིག་གིས་འདི་བསྒྱུར་བཞག་པ་དེ་ཚོ་སྤུས་དག་ལུགས་དང་དེ་ཚོ་ལྟ་ཡོང་དུས་སཾ་སྐྲྀཏ་ཐོག་ལ་སྔོན་མ་བྲིས་བཞག་པ་དེ་ཚོ་ལས་ཡག་མེད་ན་སྡུག་ག་མི་འདུག་ཟེར་ལབ་ཀྱི་འདུག་བ། མང་པོ་ཞིག་ཧང་སང་གི་འདུག་བ། ཨོ། དེ་འདྲས་ཀྱི་ཨ་ནི་ང་ཚོ་གི་སྐད་ཡིག་དེ་ཨ་ནི་ཆ་ཚང་བ། ཡི་གེ་དེ་ལ་སྒྲ་སྦྱོར་གྱི་ཡི་གེ་ཟེར་བྱས་ནས། ཁོ་སྒྲ་ལ་བལྟས་ནས་ཡི་གེ་འདྲ་མི་འདྲ་བཟོ་ཡས། ཐོག་མར་ཀ་ཁ་བཟོ་དུས་ནས་བྱས་ནས་ཡིན་པ། མང་ཤོས་ཅིག་སཾ་སྐྲྀཏ་ལ་དཔེ་ཤར། ཨ་ནི་ཡི་གེ་དྲུག་ཙམ་ཅིག་བོད་པའི་གི་ཁ་ནས་ག་འདྲས་ལབ་ཀྱི་འདུག་བལྟས་ནས་བཟོས་ཡིན་པ། ཙ་ཚ་ཛ་ཝ་ཟེར་དུས་བཟོས་ཡིན་པ། དེ་ཚོ་མས་ཉམས་ཞིབ་བྱས་པ་ཡིན་ན། ལུང་པ་གཞན་དག་མི་གིས་ཙ་ཚ་ཛ་ལབ་ཐུབ་ཀྱི་ཡོད་མ་རེད། ཅ་ཅ་མ་གཏོགས་གི། ཙ་ཁྱེད་རང་ཚོ་བརྟག་དཔྱད་བྱས་དང་། ཕྱི་རྒྱལ་མི་ཡིན་ན་རེད། རྒྱ་མི་ཡིན་ན་རེད། ཀོ་རི་ཡན་མི་ཡིན་ན་རེད། ལྕེ་ལེ་ལེབ་ལེབ་རེད། ཙ་ཚ་ཛ། དེ་ཚོ་ལབ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་བོད་པའི་སྐད་ཡིག་སྤུས་དག་པོ་ཅིག་བཟོས་ཡོད་པ་ལ་བརྟེན་ནས། དེང་སང་བོད་པ་ཚོས་ཀྱི་སྐད་ཡིག་ག་རེ་སྦྱངས་པ་ཡིན་ན། ཨིན་ཇི་སྦྱངས་པ་ཡིན་ན་རེད། ཧིན་དི་སྦྱངས་པ་ཡིན་ན་རེད། དེ་ཡག་པོ་ཞེ་པོ་ཅིག་སྦྱང་ཐུབ་ཀྱི་ཡོད་རེད། ད་སྒྲ་དག་པོ་ཞེ་པོ་ཅིག་ལབ་ཐུབ་ཀྱི་ཡོད་རེད། ཁྱེད་རང་ཚོ་བོད་པའི་གི་ཨིན་ཇི་རྒྱབ་དུས་དེ་འདྲ་ཡག་པོ་རྒྱག་གི་འདུག་ཧིན་དི་རྒྱབ་དུས་དེ་འདྲ་ཡག་པོ་རྒྱག་གི་འདུག་ཟེར། དེ་ང་ཚོ་བོད་པ་གི་དེ་གཅིག་ཕྱོགས་གཅིག་ནས་ཡི་གེ་ཁོ་རང་གི་བཟོ་སྟངས་ཀྱི་ཐོག་ནས་ཆ་ཚང་བ། གསལ་བྱེད་དང་དབྱངས་དེ་ཚོ་ཆ་ཚང་བ་སྤུས་དག་པོ། དེ་ཡང་ནི་བོད་རང་གི་སྐད་དང་མཐུན་པ་བཟོས་ནས་ཆ་ཚང་བ་ཞེ་པོ་ཅིག་བཟོས་བཞག་པ་དེ་བཀའ་དྲིན་རེད། གཉིས་ནས་སྐད་དང་ཡི་གེ་འདི་ཚོ་ཡག་པོ་ངེས་པོ་ཡོང་ངེས་ཆེད་དུ་ཨ་ནི་ང་ཚོ་ཡང་ཁོ་འཇམ་པའི་དབྱངས་བསྟེན་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ར་པ་ཙ་ཅོ་རི་ལ་སོགས་པ་དེ་འདྲ་ཐབས་ལམ་མི་གཞན་དག་སུ་གང་ལ་མེད་པ། ང་ཚོར་འདུག་བ། ཞེ་པོ་ཡོད་རེད། ད་ལྟ་ངས་བཤད་རྒྱུ་དེ་ཆུང་ཆུང་ཞིག་རེད། མ་ཀློག་པས་ན་དེ་ལས་མང་བ་ཡོད་ཀྱི་རེད། རེད་བ། བྱས་ཙང་ང་ཚོ་བོད་པ་ཙམ་མ་ཡིན་པ། གཅིག་གིས་ཕྱི་རྒྱལ་མི་ནང་གང་ལ་གང་འཚམ་བོད་སྐད་སྦྱངས་བསྡད་མཁན་དེ་འདྲས་ཅིག་སྔོན་མ་ཕྱི་རྒྱལ་ཨ་ཅག་ཅིག་འདུག་ལོ་གཞོན་གཞོན་ཅིག་མོ་རང་དགའ་རོགས་སྦྱངས་བཞག་པས། ཨ་ནི་ཉི་མ་གཅིག་འདི། ག་རེ་ཟེར་དགོས་རེད། དྲ་ཐོག་ལ་བཤད་ཀྱི་འདུག་བ། མོ་དཔེ་དེ་མགོ་གཡུག་ནས་བཤད་ཀྱི་འདུག་བ། ཨ་མོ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 ་བོད་ཡིག་དེ་དེ་འདྲ་ཡག་པོ་ཞིག་འདུག་རྒྱུ་མཚན་ལྡན་པ་འདྲ་ཆགས་པོ་ག་འདྲ་ཡག་པོ་འདུག་ཨ་མོ་མོ་ག་ཚོད་བསམ་བློ་བཏང་ན་བཏང་རྒྱུ་ཡོད་པས་ཟེར་གྱི་འདུག་བ། དེ་ང་ཚོ་དེ་ཚོ་མ་ཤེས་པ་བྱས། ཡང་ཕྱི་རྒྱལ་ལ་དཔེ་བལྟས་ནས། ད་བོད་ཡིག་དེ་ཁག་པོ་ཤོད་འདུག་ཨིན་ཇི་ཡིན་ན། You are a human being ལབ་ན། U སྟོང་པ་ཅིག་བཞག R སྟོང་པ་ཅིག་བཞག A སྟོང་པ་ཅིག་བཞག Human སྟོང་པ་ཅིག་ག་འདྲས་ཡག་པོ་འདུག་ད་ང་ཚོ་བོད་པ་ཚང་མ་སྦྱར་བཞག་རེད་བ་ཟེར། དཔེ་ཁག་པོ་འདུག་ད་འདི་དཔེ་དེ་ཕྱི་རྒྱལ་ནང་བཞིན་བྱས་ནས་དེ་ནི་ཁྱེད་སྟོང་པ་ཅིག་བཞག་རང་སྟོང་པ་ཅིག་བཞག་ཨ་ནི་ཏྲ་སྟོང་པ་ཅིག་བཞག་ཤེ་སྟོང་པ་ཅིག་དེ་སྟོང་པ་ཅིག་འདི་འདྲ་བྱེད་དགོས་འདུག་ཟེར་བ་རེད་འགའ་ཤས། ཇི་ལྟར་བསམ་ཚུལ་ག་རེ་ནས་ཡོང་ཆོག་རུང་ང་ཡིན་ན་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད། སོ་སོ་ཀློག་མ་ཤེས་ན་ག་རེ་ཡིན་ན་ཡོང་མ་རེད། ཨིན་ཇི་ཁ་ཁ་བཟོས་ན་ཕན་ཐོགས་གང་ཡང་ཡོད་མ་རེད། རེད་བ། CUT ག་རེ་རེད། ཀ་ཊི་རེད་འདུག་བ། PUT པ་ཊི་རེད་མི་འདུག་བ། PUT པུ་ཊི་རེད་འདུག་བ། PUT པུ་ཊི་ཡིན་ན་CUT ཀུ་ཊི་ཡིན་དགོས་རེད་བ། རེད་མི་འདུག་བ། དེ་འདྲའི་སྦྱང་ཡས་མང་པོ་ཡོད་རེད། དཔེར་ན་SUBTLE ཟེར་དེ་ཀློག་ཡིན་ན། སབ་ཊལ་རེད་བ། ཨིན་ཇི་སྐད་ཀློག་ཡིན་དུས། བྲིས་དུས་ཡང་B ཞིག་འདུག་བ། B ཡོད་ན་དངོས་གནས་བྱས་ན་སབ་ཊལ་ཀློག་དགོས་རེད་བ། དེ་ཀློག་ཆོག་མི་འདུག་བ། སབ་ཊལ་ཀློག་དགོས་འདུག་བ། སྔོན་མ་ང་ཚོ་སློབ་གྲྭ་དེ་དུས་དེ་ལབ་ཀྱི་ཡོད་རེད། སའི་ཀོ་ལོ་ཇི་ཟེར་ཚིག་དེ་ཀློག་མ་ཤེས་བྱས་ནས་ལོ་ཆུང་ཆུང་དེ་ཚོ་ཕི་སི་ཀོ་ལོ་ཇི་ལབ་ཀྱི་རེད། ཁག་མི་འདུག་བ། སྒང་ལ་P བྲིས་འདུག་བ། དེ་སྒྲ་གདངས་དེ་ཀློག་ཡས་མེད་ན་P དེ་ག་རེ་བྱས་བྲིས་ཡིན། རྙོག་དྲ་མང་པོ་ཡོད་རེད། ང་ཚོ་གཅིག་པུ་མ་རེད། དེ་ཁ་ཤས་འདི་འདྲའི་བསམ་བློ་མ་འཁོར་བྱས་བོད་པ་གཅིག་པུ་ལ་སྐྱོན་ཞེ་པོ་ཅིག་ཡོད་འདུག་བཟོ་འདྲ་ཞིག་ཨེ་ནི་དེ་སྒང་ལ་འདི་རྒྱབ་ཀྱི་འདུག་བ། དེང་སང་འདི་རྒྱབ་མཁན་དཔེ་མང་པོ་འདུག་མཁས་པ་ཡིན་ཟེར་མཁན་མང་པོ་ན་རྒྱབ་ཀྱི་འདུག་ད་གཅིག་བྱས་ན་ང་ནོར་གྱི་ཡོད། ཨེ་པོ་སི་ཊོ་ཕི་རྒྱག་ཡས་ཞིག་འདུག་བ། ལུང་དྲངས་དུས་ཨེ་པོ་སི་ཊོ་ཕི་ཀོ་མ་རྒྱག་ཡས་ཞིག་འདུག་བ། ང་འདི་འདོད་པ་མེད། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཟེར་དེ་ལུང་དྲངས་ཀྱི་ཡིན་ན། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཞེས་གསུངས་པས། ཞེས་ཟེར་དེ་ལབ་ཡོང་དུས་དེ་ལུང་ཡིན་པ་ད་ག་ན་བསྟན་གྱི་ཡོད་རེད། ཨེ་པོ་སི་ཊོ་ཕི་དེ་འདྲ་རྒྱག་དགོས་ཀྱི་མ་རེད། ད་སོ་སོ་མ་ཤེས་ན་ད་ག་རེད་བ། ཨ་ནི་སླ་པོ་བཟོ་ད་བཟོ་དགོས་རེད་དེ། ག་ཚོད་བར་དུ་སླ་པོ་བཟོ་དགོས་རེད་ད། སོ་སོ་འབད་བརྩོན་གཅིག་ག་མ་བྱེད་ཅིག་སླ་པོ་དགོས་རེད། སླ་པོ་དགོས་རེད་ཡང་ཡང་ལབ་ནས་ན་སླ་པོ་ཡོང་ཡས་ཡོད་མ་རེད། འོ་དེ་ཚོའི་རིགས་ལ་ད་བསམ་བློ་བཏང་དགོས་ཡས་མང་པོ་ཡོད་རེད། ཡང་རིགས་ཁ་ཤས་ཁ་ཤས་མེད་ཅིག་པེ་རེ་གྷ་རབ་འདྲ་བོ་དེ་འདྲའི་བྱེད་སྟངས་དེ་འདྲའི་ཏོག་ཙམ་གོ་བདེ་བོ་དང་ལས་སླ་བོ་བཟོ་ཡས། ཨ་ནི་ཡི་གེ་བྲི་དུས་ཏོག་ཙམ་གོ་བདེ་བོ་བཟོ་ཡས། ད་དེ་འདྲས་ནི་བྱེད་དགོས་རེད་བ། ཡོང་གི་རེད་བ། འོ་དེ་གཅིག་རེད། བྱས་ཙང་ང་རང་ཚོ་བོད་སྐད་འདི་གཙོ་བོ་བྱེད་ཡས་ལ་སྤོབས་པ་དང་དགའ་ཞེན་དང་དགོས་ཡས་རེད། དེ་གང་ཟེར་ན་ཕ་སྐད་མ་སྐད་ཡིན་ཟེར་དུས་གཞན་དག་སྐད་མ་རེད། ཁྱོད་རང་པ་ཕ་ཨ་མ་གིས་བཤད་དེ་སྐད་ཆ་འདི་རེད། དེ་ཁྱོད་བདག་པོ་མ་རྒྱབ་ན་སུས་རྒྱབ་ཀྱི་རེད་ཟེར་བ་རེད་ད། ཕ་སྐད་མ་སྐད་ཟེར་དུས་ཕ་ཐག་རིང་པོ་ཅིག་སྐད་ཆ་ཟེར་གོ་མ་རེད་ད། ཁྱོད་རང་པ་ཕ་ཨ་མ་གིས་བཤད་དེ་སྐད་ཆ་རེད། ད་ཁྱོད་དེ་བདག་པོ་རྒྱག་གི་མེད་པས་ཟེར་ནས། ག་བ་ལས་ཟེར་ད། བྱས་ཙང་ང་ཚོ་སྟབས་ཡག་ནས་ཅིག་ཕལ་སྐད་ཡུལ་སྐད་འདྲ་བོ་ལ་བལྟས་ཚེ་མ་མཐུན་པ་ཡོད་ན་ཡང་ཅིག་ཡི་གེ་ལ་མི་མཐུན་པ་གཅིག་ཀྱང་ཡོད་མ་རེད། ཨ་ནི་གཅིག་འདི་འདྲས་བྱེད་དགོས་ཀྱི་ཡོད་རེད། ཡི་གེ་ཁ་ཤས་ཅིག་ཁ་སྐད་ལ་ཡོད་བསྡད་པ་ཅིག་ཡི་གེ་ནང་ལ་མེད་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ང་ཚོ་ཆོལ་ཁ་གསུམ་ག་རེ་ཡིན་ན་ཡང་དེ་དེ་འདྲས་འདུག་ན་དེ་ཚོ་བསྒྲུགས་ནས་ཡི་གེ་ཐོག་ལ་བཀོད་དགོས་རེད། ཡི་གེ་ཐོག་ནས་ཀློག་ཡས་ཡོད་པ་བཟོ་དགོས་རེད། ད་དེ་བཟོ་བའི་སྐབས་ལ་ཆོལ་ཁ་གསུམ་ཡོངས་རྫོགས་མིག་དཔེའི་འོག་ལ་ཚུད་པ་བྱེད་དགོས་རེད་ད། ཡང་བཟོ་མཁན་ཁོ་རང་ཅིག་དབུས་གཙང་འདྲ་བྱས་ན་འདི་ཨ་མདོ་ཚིག་རེད་ཟེར་དེ་ལབ་ན་འགྲིག་གོ་མ་རེད་ད། ཨ་མདོ་ཚིག་དེ་བོད་ཚིག་བོད་པའི་སྐད་ཆ་རེད། ཚིག་རེད། ཁམས་པའི་ཚིག་དེ་བོད་པའི་ཚིག་རེད། དབུས་གཙང་གི་ཚིག་དེ་བོད་པའི་ཚིག་རེད། དེ་བསམ་ནས་ག་བ་ཡག་ག་འདུག་ན་འདི་ཡར་ལེན་ནས་ཆིག་སྒྲིལ་བཟོ་ཡས་ཀྱི་ཆིག་སྒྱུར་བཟོ་ཡས་ཐབས་ཤེས་ཡག་ཤོས་ཅིག་སྐད་ཡིག་ཐོག་ནས་ཆིག་སྒྲིལ་བཟོ་དགོས་ཀྱི་ཡོད་རེད། དེ་དགོས་རེད། ཨ་ནི་མིང་ཚིག་གསར་པ་དེ་འདྲ་བཟོ་བའི་སྐབས་ལ་གང་ཐུབ་ཐུབ་གཅིག་མཐུན་ཡོང་ངེས་ཅིག་དཔེར་ན་ང་བཟོ་འདྲ་བ་ཡིན་ན། ད་ལྟ་ཚན་རིག་གི་ཐ་སྙད་འདི་ཚིག་མཛོད་འདི་བཟོ་དུས་ང་འདི་ན་ད་ལོ་མང་པོ་ལས་ཀ་བྱས་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ཚིག་མཛོད་འདི་བཟོ་དུས་ང་ལོ་མང་པོ་ལས་ཀ་བྱས་ཡོད་རེད། དེ་བྱེད་དུས་ག་རེ་བྱེད་དགོས་ཟེར་ན། ང་ཚོ་ཐ་སྙད་གསར་པ་ཅིག་བཟོ་གི་ཡིན་ན། ཨ་ནི་སི་ཀི་རིན་སྒང་ལ་ཐ་སྙད་འདི་ཡར་འཁྱེར་ཡོང་། ཨ་ནི་ཚིག་འདི་གི་འབྱུང་ཁུངས་འདི་ད་ཕྱི་རྒྱལ་ཚིག་ཅིག་ཡིན་ན་དེ་འབྱུང་ཁུངས་ག་རེ་རེད་ཤག་ད། དེ་གཙོ་ཆེན་པོ་རེད་བ། དེ་ནས་བོད་ནང་ནས་བསྒྱུར་འདུག་མེད་ལྟ། བོད་ནང་ལ་བསྒྱུར་ན་ཐ་སྙད་ག་རེ་བེད་སྤྱོད་བཏང་ཤག་ཡག་ལོས་འདུག་ལྟ། བོད་ནང་དེ་ཡག་ག་བྱས་ང་ཚོ་དེ་སྐྱོ་བ་འདུག་ན་བོད་ནང་ནས་སྟོན་རྒྱུ་དེ་བཞག་ཟེར། ང་ཚོ་དེ་མ་བཞག་ཟེར་ལབ་དགོས། གཉིས་ཀ་ཡག་པོ་འདུག་ན་གཉིས་ཀ་བཞག་ཤོག་ཟེར་གི་ཡོད། དེ་མ་གཏོགས་ཀྱི་ཡང་དེ་བོད་དེ་དང་པོ་ཁོ་རང་མ་ལྟ་བྱས་ནས་བོད་ནང་ཟེར་རྒྱུ་ཡག་པོ་མི་འདུག་ང་ཚོ་ཟུར་དུ་ཞེ་པོ་བཟོས་ཡོད་མདོག་མདོག་ང་ཟེར་འདི་ཤུགས་ཆེན་པོ་རེད་བ། འོ་དེ་བྱས་ན་ཡག་པོ་ཡོད་མ་རེད། ཐ་སྙད་གཅིག་གྱུར་ཡོང་ཡོད་ན་ཤུགས་རྒྱག་ཡོད་དེ་གཅིག་རེད། ངས་ད་གིན་གཅིག་ངས་ལབ་ཚར་སོང་ན། བཀའ་བསྟན་འགྱུར་སོགས་ལ་ཡོད་དེ་ངས་ཚིག་འདི་ཚོ་དེ་གསོན་པོ་བཟོ་ཡས་གལ་ཆེན་པོ་རེད། ཚུར་སྒྲུག་ཡས་དཔེ་གལ་ཆེན་པོ་རེད། དེ་གཅིག་བྱས། ཨེ་ནས་ང་ཚོ་རྙོག་དྲ་ཆེ་ཤོས་གཅིག་ རྒྱ་སྐད་དང་རྒྱ་ཡིག་དང་བོད་ཡིག་གི་སྐད་ཆ་དེ་རེད། དཔེ་དེ་ཁོ་རང་ཁག་ཁག་རེད། རྒྱ་ཡིག་དེ་རི་མོ་རེད། ཨའི་ཌི་ཡོ་གྷ་རམ་ཟེར་གྱི་འདུག་རི་མོ། མི་ལངས་བསྡད་ཆོག་ཅིག་ནས་འདི་འདྲ་བོ་རེད་ཅིག་བྲིས་དགོས་རེད། ཚང་མ་དཔེ་དེ་ང་ཚོ་གསལ་བྱེད་30་དང་དབྱངས་བཞི་ཐག་ཆོད་ས་རེད། འདི་ན་གསལ་བོ་ཞེ་པོ་ཅིག་རྒྱ་གར་ནས་ཚུར་ལེན་ཤོག་ཅོག་རེད་བ། རྒྱ་མི་དང་འབྲེལ་བ་ཁོ་རང་ཡོད་མ་རེད། གཅིག་པ་ཡིན་ཟེར་ག་འདྲས་ལབ་དགོས་ད། ས་ཆ་ནི་བོད་པའི་ས་ཆ་ཁག་ཁག་རེད། རྒྱ་ཡུལ་ནས་སྐྱེས། བོད་བོད་ཡུལ་ནས་སྐྱེས་ཟེར་རྡོ་རིང་སྒང་བྲིས་བཞག་ཡོད་རེད། 1950་ཡས་མས་ནས་ཁོ་རང་གི་འདྲེ་ལག་བརྐྱངས་ནས་བོད་ལ་སླེབས་རེད་མ་གཏོགས་དེ་གོང་ལ་ཁག་ཁག་རེད་བ། དཔེ་དེ་ཁོ་རང་། རྒྱ་མི་ཟེར་བོད་མང་ཆེ་གི་རྒྱ་སྐད་དེ་ཤེས་ཀྱི་ཁོ་རང་ཡོད་མ་རེད། རྒྱ་མི་ཟེར་མགོ་ཞེ་དྲག་ཚོས་ཀྱི་ཡོད་མ་རེད། གྲོང་གསེབ་ནང་བསྡད་མཁན་ཚོ་ཟེར། བྱས་ཙང་དཔེ་དེ་ཆོས་དང་རིག་གཞུང་དང་ས་ཆ་དང་ཚང་མ་ཁག་ཁག་ཡོད་རུང་ད་ཡིན་ན་ས་ཆ་ད་ལྟ་ཁོང་ཚོ་དབང་སྒྱུར་བྱས་ནས་ཟིན་ས་རེད། དེ་ཡིན་ན་ང་ཚོ་ཆོས་དང་རིག་གཞུང་དེ་ད་དཔེ་དེ་མེད་པ་བཟོ་ཡ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་ལྟ་ང་ཚོ་ཤེས་ཡོད་མ་རེད། རང་དབང་ལུང་པ་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ཁ་སང་ཉེ་ཆར་དུ་བ་ཅིག་ནས་ངས་ཨར་ཊི་ཀལ་རྩོམ་ཅིག་མཐོང་སོང་། དེ་ན་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་གི་ངོ་བོ་དེ་བརླག་མ་བཅུག་པ་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐྱེལ་ཡོད་རེད་ཟེར་ཨར་ཊི་ཀལ་ཞིག་འདུག་དངོས་གནས་རེད་བ། བོད་པ་ཟེར་ད་འདི་ཁ་བ་འགྲོ་ན་ཞུམ་དགོས་ཟེར་མཁན་མི་འདུག་བ། དྲང་པོ་བཤད་ན། བོད་པ་ཡིན་ཟེར་དུས་ངོ་ཚ་དགོས་ཟེར་མཁན་མི་འདུག་བ། སྤོབས་པ་བྱས་ནས་བཤད་ཐུབ་ཀྱི་འདུག་བ། སྐྱབས་བཅོལ་རེད་དེ། སྐྱབས་བཅོལ་ཡིན་ན་ག་རེ་ཡོད་རེད། ངས་རྐུ་མ་རྐུས་ནས་སྐྱབས་བཅོལ་ཆགས་རྒྱུ་ནི་མ་རེད། ནང་ཁུལ་འཛིང་རེས་བྱས་ནས་བོད་ཡོང་རྒྱུ་ནི་མ་རེད། རེད་བ། ཁོ་ཐོབ་ཐང་མེད་མཁན་མི་གཅིག་ཡོང་ནས་ང་ཚོ་བཙན་གནོན་བཏང་ནས་ཡོང་བཞག་རྒྱུ་དེ་རེད་མ་གཏོགས་ཀྱི། རེད་བ། ང་ཚོ་བཤད་དགོས་ཡོད་དང་ངོ་གནོང་དགོས་ཡོད་དང་ཕལ་སྐད་མེད་བ། སྤོབས་པ་བྱས་ནས་བཤད་ཐུབ་པ་རེད། ང་ཚོ་ཁ་ནས་བྱམས་སྙིང་རྗེ་ལབ་བསྡད་མཁན་མི་རིགས་ཅིག་རེད། རེད་བ། མི་སུ་ལ་ཡིན་ན་དོན་དག་མེད་པ་གི་བརྙས་བཅོས་དང་དུག་རྫས་མ་བཏང་མཁན་གང་ཐུབ་ཐུབ་ཀྱི་རོགས་པ་བྱེད་མཁན་གྱི་མི་རིགས་ཅིག་རེད། སྤོབས་པ་མཐོན་པོ་བྱས་ནས་འགྲོ་ཡས་ཀྱི་མ་གཏོགས་ཀྱི་ཞུམ་དགོས་ཡས་ཅི་ཡང་ཡོད་མ་རེད། བྱས་ཙང་ས་ཆ་ཡི་དོན་ལ་རྒྱ་མིས་ཟིན་བསྡད་ཡོད་ན་ཡང་ཆོས་དང་རིག་གཞུང་དེ་ང་ཚོ་ལག་པ་ཡོད་རེད་ད་ལྟ། ཁོ་ཚོ་ལག་པ་ལ་ཡོད་རེད་དེ་ཁོ་ཚོ་མི་དགོས་ཟེར་བ་རོ་ལྐུགས་པ་རེད་བ། ཆོས་ཡོད་ཅོག་གི་ཆོས་དང་རིག་གཞུང་དེ་མི་དགོས་ཟེར་ལབ། ཨ་ནི་ཆོས་མེད་ཅོག་གི་ཁོ་རང་གི་ཆོས་དང་རིག་གཞུང་དང་ཐུབ་ཚོད་བཏང་ཡས་དང་གཉའ་གནོན་བཤད་ཡས་ཀྱི་རིག་གཞུང་དེ་བདག་པོ་བརྒྱབ། འདི་དགོས་རེད་ད། འདི་ང་ཚོ་ཤེས་དགོས་རེད། དེ་ནི་ད་ལྟ་དེ་རང་སྐད་ཤོད་རང་ཡིག་བྲིས་ཟེར་ལབ་པ་ནང་བཞིན་རེད། གང་ཐུབ་ཐུབ་ཀྱི་བོད་མི་ནང་ཁུལ་ལ་བོད་སྐད་གཙང་མ་རྒྱག་དགོས་རེད་ད། ཚིག་ཅིག་དྲན་མ་སོང་ན་འདི་ལ་ག་རེ་བྱེད་ཀྱི་རེད་ཟེར་སྐད་ཆ་དྲིས། བོད་སྐད་གཙང་མ་རྒྱབ། ཨ་ནི་བོད་མི་གིས་བོད་སྐད་བདག་པོ་མ་བརྒྱབ་ན་སུས་རྒྱབ་ཀྱི་རེད། ད་ད་གིན་ངས་འདི་ལ་ཐོ་བྲིས་ཡོད། བྲིས་པ་ནང་བཞིན་ཁྱེད་རང་ཚོ་ལག་པ་ལག་ལེན་བསྟར་རེས་བྱས་ཚར་ཤག་འདི་ངས་བཤད་དགོས་ཡ་མི་འདུག་གཞན་ངས་ད་གིན་འདི་རེད་ལབ་དགོས་བསམ་སོང་། ད་བདུན་རེའི་ནང་ལ་ཡིན་ན་རེད། ཟླ་བ་རེའི་ནང་ལ་ཡིན་ན་ཡང་དམིགས་བསལ་གྱི་ལས་གཞི་བཟོས་ནས་གྲུབ་འབྲས་ཐོན་པ་བྱེད་དགོས་འདུག་ཟེར་གྱི་ངས་ཐོ་བརྒྱབ་ཤག་ད་འདི་ཁྱེད་རང་ཚོ་ལག་བསྟར་གནང་ཡ་ཆ་ཚང་བསྡད་འདུག་བ། ཨ་ནི་བོད་པའི་སྐད་ཡིག་སྐད་དང་ཡི་གེ་བྲིས་ཡས་དང་འདི་ཚོ་ཚང་མ་རྒན་གཞོན་བར་གསུམ་གྱིས་བྱེད་དགོས་རེད་ད། ཁ་སང་ངས་ཨོ་སི་ཀྲེ་ལི་ཡའི་སྡེ་བ་འགྲོ་དུས་ངས་མང་པོ་བཤད་བྱུང་། རྒན་པ་ཚོས་ཀྱིས་དེ་གཞན་པ་ཚོས་ཀྱིས་སྦྱང་གི་མི་འདུག་རྐྱང་རྐྱང་ལབ་སྟེ་སོ་སོ་གཅིག་གིས་མ་སྦྱངས་བྱས། སོ་སོ་དགའ་རོགས་ཅིག་སངས་རྒྱས་ཚར་བ་ཡིན་པའི་བཟོ་འདྲ། རེད་བ། མི་རྒན་གོག་ཡིན་ན་ཡང་འབད་བརྩོན་བྱས་ན་ཤེས་ཡོད་རེད། དུས་ཚོད་ལས་སླ་པོ་སྐྱེལ་ཐུབ་ཀྱི་རེད། གནས་ཚུལ་གསར་པ་ཤེས་ཡོང་གི་རེད། ཐ་སྙད་གསར་པ་ཤེས་ཡོང་གི་རེད། ཀླད་པ་ཐང་ང་བསྡད་ཀྱི་ཡོད་རེད། ཀླད་པ་བེད་སྤྱོད་བཏང་ན། དེ་མ་གཏོགས་ཀྱི་གཅིག་གིས་མ་བསྟན་ཅིང་རྒྱུག་པ་རེ་ཁྱི་ཕར་འགྲོ་ཚུར་འགྲོ་བསྡད་བསྡད་ན་ཀླད་པ་གོག་ཏུ་ཆགས་འགྲོ་གི་རེད། དེ་ནས་མང་ཆེ་ཅིག་ནི་གང་ལ་གང་འཚམ་གྱི་ལོ་གཞོན་གཞོན་རེད་བ། གང་ལ་གང་འཚམ་ཅིག་ད་སློབ་གྲྭ་ནང་འགྲོ་མྱོང་མཁན་རྐྱང་རྐྱང་རེད་འདུག་ད་ཁ་ཤས་ཅིག་ལ་དཀའ་ངལ་ག་རེ་འདུག་ཟེར་ན། སྔོན་མ་ཨོ་ཟེར་ཡ་དེ་དེ་ནས་མཐོ་རིམ་སློབ་གྲྭ་ཕྱིན་ནས་ཚང་མ་བརྗེད་སོང་ཟེར་གྱི་འདུག་གཅིག་གཅིག་གཅིག་བྱས་ནས་བརྗེད་སོང་། ད་བརྗེད་དངོས་གནས་བྱས་ན་བརྗེད་པ་ད་ག་རང་ནོར་རེད། ཡིན་ན་ད་ད་ལྟ་བསྐྱར་གསོ་བྱས་ཡོད་རེད། བསྐྱར་གསོ་བྱས་ན་ལམ་སང་ཤེས་ཡོང་གི་རེད། བྱེད་དུས་ང་ཚོ་ཚང་མས་ཀྱི་བྱས་ཡོད་ཅིག་རེད་ད། བྱེད་ཀྱི་ཡིན་པས། ཚང་མས། ཁྱེད་རང་སུ་ད་ཡག་པོ་འདུག་ཡིན་ཟེར། རྒན་པ་ཚོ་བྱེད་ཀྱི་ཡིན་པས། རྒན་པ་ཁ་ཤས་ཁ་གྲག་གོང་འདུག་ད། དངོས་གནས་རེད་ད། དགའ་པོའི་ངང་ནས་བྱེད་ཀྱི་རེད་ད། དགའ་པོའི་ངང་ནས། བྱང་ཆུབ་སེམས་ཟེར་ཚིག་གཅིག་བྲིས། གཞན་དག་ཤེས་ཀྱི་མི་འདུག་ན། བྱང་ཆུབ་སེམས་ཟེར་ང་ཚོ་གོ་མྱོང་རོགས་མང་པོ། ག་འདྲས་བྲིས་འདུག་བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། ས་འགྲེང་སེ་མ་སེམས་ཟེར་རེད། འདི་དོན་དག་ག་རེ་དག་ཆ་ག་རེ་བསམ་བློ་བཏང་དུས་བྱང་ཟེར་ན་སྡིག་པ་དང་མི་དགེ་བ་ཚང་མ་བྱང་བ། ཆུབ་ཟེར་དུས་ཡོན་ཏན་ཚང་མ་སོ་སོ་ཁོག་པ་ནང་ལ་ཚུར་ཆུད་པ། འོ་དེ་འདྲས་ཀྱི་སེམས་ཅིག་ལ་བྱང་ཆུབ་སེམས་ཟེར་གྱི་རེད་ཟེར་འདུག་ཟེར་སྦྱངས་ཡོང་ན་དེ་ནས་སོ་སོ་སེམས་ནང་ལ་དགའ་སྤྲོ་ཁེངས་ཡོང་གི་རེད། ད་དེ་ངས་དངོས་གནས་ཤེས་ཀྱི་འདུག་བ་བསམ་པ་རེད། ཡར་རྒྱས་འགྲོ་གི་འདུག་བ་བསམ་པ་རེད། དེ་བྱེད་དགོས་རེད་ད། ད་དེ་བྱེད་དེ་ག་རེ་ཟེར་ན་གཅིག་ནས་སོ་སོ་རིག་གཞུང་སྲུང་སྐྱོབ་རེད། གཉིས་ནས་རྒྱ་མིས་གང་བྱུང་མང་བྱུང་བྱེད་དེ་དེ་ཁ་གཏད་བཅག་དགོས་རེད་ད། དེ་མ་བྱས་ན་ཁྱེད་རང་ག་རེ་བྱས་ན་བྱས་ཟེར་ལབ་ཡས་ལབ་དགོས་པ་རེད་ད། དྲང་པོ་བཤད་ན། ད་དེ་བྱེད་མ་ཐུབ་ན་སྐྱོ་བོ་རེད་ད། ཁྱེད་རང་ས་མཚམས་ཕྱིན་ནས་གྲི་མེ་མདའ་འཁྱེར་ནས་འཛིང་ཤོར་ན་ཟེར་གོ་མ་རེད། རེད་བ། སོ་སོས་དཔེ་དེ་ཁང་པ་ནང་ལ་ གྲོ་སུབ་སུབ་ཞིག་བསྡད་ནས་སྐད་ཡིག་ཀློག་ཡས་དེ་ཚོ་སྐུ་མདུན་གྱི་གསུང་ཀློག་ཡས་དེ་ཚོ་མ་ཀློག་ན། ཨ་ནི་ཁྱོད་རང་ནང་ལ་ཊེ་ལི་ཝི་ཤན་ཆེན་པོ་དེ་བསྒར་ནས་ག་རེ་ལྟ་ཡིན། ད་ག་ས་ཁྱབ་བསྒྲགས་འདྲ་མིན་འདྲ་མིན་ད་དེ་ཡོང་གི་རེད་དེ། དེ་འདྲའི་རྐྱང་རྐྱང་ཅིག་ལ་དུས་ཚོད་སྐྱེལ་བསྡད་ན་ག་རེ་བྱེད་ག་དྲང་པོ་བཤད་ན། འོ་འདི་གནང་རྒྱུ་ཡོད་མ་རེད་ད། དེ་གཅིག་རེད། དེ་ནས། ཨ་ནི་བོད་པའི་སྐད་ཡིག་འདི་ཕུགས་རྒྱང་རིང་པོ་གི་བོད་པའི་སྐད་ཡིག་བདག་པོ་རྒྱབ་མཁན་ཟེར་དུས་ནི་བོད་པའི་སྐད་ཡིག་ཁོ་རང་ཟབ་པོ་དང་རྒྱ་ཆེན་པོ་ཅིག་རེད། ཕལ་ཆེར་ངས་ཁ་སང་དེ་རོབ་ཙམ་ཞུས་ཚར་ཡིན། དེ་ཟབ་པོ་དང་རྒྱ་ཆེན་པོ་ཡིན་དུས་དེ་ཟིན་ཡས་ལ་ད་ལྟ་ནས་བོད་སྐད་གང་ལ་གང་འཚམ་གྱི་ཡག་པོ་ཡོད་མཁན་དེ་ཚོ་ལ་ད་དུང་ཡག་རུ་བཏང་ནས། ཚད་མཐོན་པོ་བཟོས་ནས་མི་མང་པོ་བཟོ་དགོས་རེད་འདིའི་གྲངས་འདི་དང་། དེ་ནས་མ་ཤེས་མཁན་ཚང་མ་གི་འདྲི་ས་ཆ་ཚང་ཤེས་མཁན་དེ་ད་མི་བརྒྱ་ཕྲག་ཁ་ཤས་ཀྱི་ང་ཚོ་བཟོ་དགོས་རེད། ད་ལྟ་བརྒྱ་ཕྲག་ཁ་ཤས་ཀྱི་ད་ལྟ་ཡོད་ཀྱི་རེད། ཏན་ཏན་ཡོད་ས་རེད། དཔེ་ཡག་པོ་དེ་འདྲ་འདུག་ད་ང་དཔེ་མཛོད་ལས་ཀ་བྱེད་ཀྱི་ཡོད། ད་དེབ་པར་རྒྱབ་རོགས་ཟེར་མཁན་མང་པོ་ཞིག་ཡོང་འདུག་ང་རྒྱུས་ཡོད་རེད། དཔེ་ཡག་པོ་དེ་འདྲ་འདུག་ད་ཡིན་ན་དེ་ཚོ་ཁ་ཤས་ཡང་ཕྱི་རྒྱལ་འགྲོ་ནས་གོ་སྐབས་བརླག་འགྲོ་འདུག་ཁ་ཤས་རྒས་འགྲོ་རེད་རེད་བ། བྱེད་དུས་མུ་མཐུད་ནས་ཡོང་ངེས་ཅིག་ད་དེ་ལས་གཞི་ཆེན་པོ་རེད། ངས་འདི་སྡུག་སྐད་འདྲ་བོ་བརྒྱབ་ནས་ཡར་མར་ལབ་བསྡད་ཀྱི་ཡོད། འོ་དེ་རེད། ད་མདོར་བསྡུས་ན། ད་མང་པོ་བཤད་དགོས་ཡོད་གལ་མི་འདུག་ད་ཁྱེད་རང་ཚོ་གིས་ཡག་པོ་ཞེ་དྲག་བཤད་ཚར་སོང་། མདོར་བསྡུས་ན། ཁ་སང་ངས་ལུང་དྲངས་པ་ནང་བཞིན་རེད། བདག་པོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཅིང་ཟེར་ཏེ་རྒྱ་མི་ཁ་གཏད་ཆགས་ཡོད་དེ། སོ་སོ་ཡོན་ཏན་ཡོད་པ་ཞིག་བཟོ་དགོས་རེད། སོ་སོ་བོད་པའི་སྐད་དང་ཡི་གེ་ཡག་པོ་བདག་པོ་རྒྱབ་ཐུབ་མཁན། ཨ་ནི་སྐད་ཡིག་གཞན་པ་ཐོག་ལ་ཧྲ་ཐག་ཐག་བཤད་ཐུབ་མཁན། དབྱིན་ཇི་ཆ་རེ་ཆོ་རེ་ཅིག་མ་གཏོགས་ཤེས་མེད་དེ། ཧིན་དི་ཆ་རེ་ཆོ་རེ་ཅིག་མ་གཏོགས་ཤེས་མེད་དེ། དེ་འདྲ་རྐྱང་རྐྱང་མ་ཡིན་པ་བྱས་ནས། དཔེར་ན་གཟུགས་པོ་རེ་བྱས་ན་ཆ་རེ་ཆོ་རེ་འགྲོ་དེ་ལ་ཁག་པོ་འདུག་བ། ཧྲག་ཧྲག་ཧྲག་འགྲོ་ཡས་ཀྱི་དགོས་འདུག་བ། འོ་དེ་ནང་བཞིན་སྐད་ཡིག་ནས་ག་རེ་ཡིན་ན། ཧྲག་ཧྲག་ཤེས་ཐུབ་མཁན། དེ་དོ་སྣང་བྱེད་དགོས་རེད་ཡིན་གཅིག་མིན་གཅིག་དེ་མ་བྱས་བྱས་བྱས་བོད་པ་མཚམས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 ་འདི་དེ་བོད་པ་སྣང་བ་སྐྱིད་པོ་ཞེ་པོ་རེད་བ། ཁ་ལག་ཟ་མ་ཚར་གཞས་ཚར་མ་ཚར་བསྡད་དེ། འདི་འདྲ་བོ་རེ་མཐོང་དུས་བརྒྱ་ཐམ་པ་དུ་མ་གང་ངས་དེ་ལྟས་ད་རྙེད་དགོས། རྙེད་དགོས་ཡིན་ལབ་ཡིན། དེ་བྱས་དུས་ང་ཚོ་བོད་པའི་གི་མི་རིགས་འདི་ཅིག་མི་རིགས་ནང་མི་རིགས་རེ་རེ་ནང་ནས་མ་འདྲ་ས་ཅིག་བཟོ་དགོས་ཡོད་ན་ཡོན་ཏན་ཐོག་ནས་བཟོ་དགོས་རེད་མ་གཏོགས་ཀྱི་གཞན་དག་ཐོག་ནས་བཟོ་ཐུབ་མ་རེད་ད། རིག་གཞུང་གི་ཐོག་ནས་བཟོ་དགོས་རེད། ཡོན་ཏན་ཐོག་ནས་བཟོ་དགོས་རེད། དེ་མིན་པའི་གི་ཅིག་གཞས་ཞབས་བྲོ་དེ་འདྲ་ད་འཁྲབ་ཆོག་གི་རེད་དེ། གཞས་ཞབས་བྲོ་འཁྲབ་ནས་རང་བཙན་ཐོབ་སོང་ཟེར་དེ་འདྲ་ཁག་པོ་རེད། ད་མི་མ་འཁྲབ་ཟེར་གི་མེད་ད། ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་སྐྱིད་པོ་ཡོད་ན་ཡག་པོ་རེད། གཟུགས་པོ་ལ་ཕན་གྱི་རེད་རེད་བ། དེ་འདྲའི་འཁྲབ་པའི་སྐབས་ལ་ངས་ས་ཆ་མང་པོ་ལ་བསྐུལ་མ་བཏང་། འཁྲབ་པའི་སྐབས་ལ་དེ་ཁྱོད་རང་བཏང་བསྡད་ཡས་དེ་ཡི་གེ་དེ་བཀྲམ་ཐུབ་ཀྱི་མི་འདུག་ཨེ། ཡི་གེ་དེ་བཀྲམ་ལོ་གཞོན་པ་ལ་མཉམ་དུ་སྐྱོར་རྒྱུ་ཁྱེད་རང་ཚོ་གིས་སྐྱོར། ཁ་པར་དེ་མེད་པ་བཟོས་ཕ་གི་རྒྱང་བསྒྲགས་ནང་བཏང་བསྡད་ཡས་དེ། རྒྱང་བསྒྲགས་ནང་བཏང་ཁྱོད་རང་ཁ་མེད་པ་འདྲ་བོ་ལག་པ་གཅིག་པོ་དེ་འདྲ་རེད་བ། དེ་བྱས་པ་ཡིན་ན་ཡང་སྐད་ཡིག་མཉམ་དུ་ཤེས་ཡོང་གི་འདུག་བ། རེད་བ། ད་དེ་ངས་ས་ཆ་མང་པོ་ལ་ངས་སྐད་དེ་བརྒྱབ་ཚར་ཡིན། ད་ལག་ལེན་བསྟར་མཁན་ག་ཚོད་ཡོད་མེད་གང་ཤེས། ད་ཁྱེད་རང་ཚོ་ད་འདི་སེམས་ཤུགས་ཆེན་པོ་འདུག་བ། ལག་ལེན་བསྟར་ཚར་རེད། ཕལ་ཆེར་ང་རེ་བ་ཡོད་ད། ལག་ལེན་བསྟར་ཚར། བྱས་ཙང་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ཁོ་སྤྱིར་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་། ལྷག་པར་དུ་མཁས་པ་སྔོན་མ་ཚོས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས། ང་ཚོ་ག་རེ་ཟེར་བ་རེད་ད། ཅིག་བོད་པའི་ཆོས་དང་རིག་གཞུང་ལྟ་ཡས་ཡོད་མཁན་ཀློག་ཡས་ཡོད་མཁན་གྱི་ད་དཔེ་ཆ་ཁྲི་ཕྲག་མང་པོ་ད་ལྟ་སྐྱབས་བཅོལ་ལུང་པ་ནང་ལ་ཡོད་བསྡད་དུས་ང་ཚོ་དེ་འདྲའི་ལམ་སང་བརླག་འགྲོ་ཡས་ད་ཡོད་མ་རེད། ཡིན་ན་ང་ཚོ་གཟབ་གཟབ་མ་བྱས་ན། རིག་གཞུང་དང་སྐད་ཡིག་ཉམས་ཉེས་འགྲོ་ཡས་ཟེར་དེ་ཁོར་ཡུག་ཉམས་ཉེས་དང་འགྲོ་བ་དང་འདྲ་བོ་རེད་ད། ཁོར་ཡུག་ཉམས་ཉེས་འགྲོ་དུས་ཁོ་ཉི་མ་གཅིག་ལ་ད་ཞེ་པོ་ཉམས་བཞག་ཟེར་ལབ་ཡས་ཡོད་མ་རེད་བ། ག་ལེ་ག་ལེ་མི་གཅིག་ཡར་དེ་ཤིང་གཅིག་བཅད། མར་དེ་ལ་ཆུ་བཙོག་པ་བཟོས། ཨེ་ནི་གང་འཚམ་བྱས་ནས་གཅིག་ཧ་གོ་ཡོང་དུས་ཚར་ཚར་འདུག་བ་ཚང་མ། དེ་ནི་བཟོ་ཡས་མི་འདུག་བ། འོ་དེ་འདྲ་བོ་ཆགས་ཡས་ཉེན་ཁ་ཡོད་རེད་ད། ཉི་མ་རེ་རེ་བཞིན་ཉི་མ་རེ་ལ་ཚིག་རེ་ཚོ་གང་ཞིག་ཉིས་བརྒྱ་སོང་བ་ན་ཚིག་བརྒྱ་མ་ལུས་ཁོག་ཏུ་ཆུད་ཟེར་ཡོད་བ་ང་ཚོ། དེ་བཞིན་ཉི་མ་རེ་རེ་བཞིན་དུ་ཡང་བདག་པོ་བརྒྱབ་ནས་འགྲོ་དགོས་ཡོད་ཀྱི་རེད་མ་གཏོགས་ཀྱི་ཉི་མ་གཅིག་གཉིས་ནང་ལ་ལྷ་བབ་བབ་བྱས་ནས་འགྲོ་ཡས་ཅིག་རྩ་ནས་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཅིག་ད་ལྟ་བར་དུ་ང་ཚོ་སྐད་དང་ཡི་གེ་སྲུང་སྐྱོབ་ཡག་པོ་ཡོད་བསྡད་པ་འདི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་འཆར་གཞི་བཏིང་ད་ཡག་པོ་བསམ་བློ་བཏང་ནས་ང་ཚོ་དཔེར་ན་སློབ་གྲྭ་དེ་འདྲ་གཅིག་བསམ་བློ་བཏང་ཡོང་དུས་ང་ནི་དངོས་གནས་དཔེ་ཧང་སང་གི་འདུག་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ནས་ད་སློབ་གྲྭ་དེ་འདྲའི་གཅིག་གི་ནང་ལ་ད་ཕྲུ་གུ་སྟོབས་ན་འདི་བདག་པོ་རྒྱག་གི་ཡོད་རེད་ང་ཚོ། དེ་ཚོ་འཚར་ལོངས་བྱེད་ས་སྤྲད་ཀྱི་ཡོད་རེད། དེ་ཚོ་བོད་སྐད་བསླབ་ཀྱི་ཡོད་རེད། བསམ་གྱིས་མི་ཁྱབ་པ་རེད་བ། དབུ་ཁྲིད་བཀའ་དྲིན་ཆེན་པོ་ག་འདྲ་ཡིན་མིན་ནི། ད་དེ་སློབ་གྲྭ་གཅིག་མ་རེད། ག་ཚད་ཅིག་ཡོད་རེད། དེ་ག་ནང་བཞིན་རྒན་གསོ་ཁང་ག་ཚད་བཙུགས་ཡོད་རེད། དེ་མིན་པ་གི་ཤེས་ཡོན་ལྟེ་གནས་ཝཱ་ར་ཎ་སི་རེད། བོད་ཀྱི་དཔེ་མཛོད་ཁང་རེད། སྨན་རྩིས་ཁང་རེད། ག་ཚད་སྐུ་མདུན་སྐབས་ལ་བཙུགས་ཡོད་རེད་བ་ཚང་མ། དེའི་བཀའ་དྲིན་ལ་བརྟེན་ནས་ད་དུང་ང་ཚོ་ག་པར་འགྲོ་ན་བོད་ཀྱི་དཔེ་མཛོད་ཁང་ལ་འགྲོ་དགོས་རེད། ཝཱ་ར་ཎ་སི་འགྲོ་དགོས་རེད་ཟེར་ནས་འབའ་འབའ་མ་བྱས་གཞན་དག་འགྲོ་ས་སྡོད་ས་ཅིག་དང་གཞན་དག་མགོ་སྒུར་སྡོད་ཡོད་ཅིག་བཟོས་བཞག་འདུག་བ། ཏག་ཏག་ཁོ་རང་ཕན་ཐོགས་ད་འདུག་མགོ་སྒུར་ཟེར་ན་སྡུག་ཅག་ཚིག་འདི་གཞན་དག་འགྲོ་ས་སྡོད་ས་ཕན་ཐོགས་ས་བྱེད་ས་ཅིག་བཟོས་བཞག་འདུག་མ་འོངས་པ་ལ་མི་ཡུལ་འདི་འདི་བྱེད་དགོས་རེད། ང་རང་ཚོ་དེ་འདྲས་བྱས་རྗེས་ནས་སོ་སོའི་ཆོས་དང་རིག་གཞུང་འདི་ཁྲ་ཏག་ཏག་ཅིག་ཡོད་ན་མི་ཚུར་རྒྱུག་ཡོང་གི་རེད། སོ་སོ་གི་ཧྲ་ཏག་ཏག་ཅིག་མ་སོང་ན་ཕར་རྒྱུག་དགོས་རེད། སྐུ་མཁྱེན་ཟེར་ཕར་འགྲོ་དགོས་རེད། དེ་ག་བ་ཡིན་ན་ལས་ཁུངས་ཡིན་ན་རེད། འགྲོ་གི་འདུག་བ། མ་འགྲོ་རང་འགྲོ་རེད། ད་དེ་ཚོ་ཁ་ཤས་ནི་མི་དགོས་དུས་ཚོད་དབང་གིས་མ་བྱེད་རང་བྱེད་ཡིན་དགོས་རེད། ད་མང་པོ་ཅིག་གིས་ང་རང་ཚོ་མ་འཇོན་ནས་བྱེད་ཆོག་ཆོག་དེ་སོ་སོའི་མི་གིས་བྱེད་ཆོག་ཆོག་དེ་མ་བྱེད་ཨེ་ནི་མི་གིས་བྱེད་འགྲོ་གི་ཡོད་རེད། ད་དེང་སང་ཕྱི་རྒྱལ་མང་པོ་གིས་ད་ཆོས་ལ་ཤེས་ཁོང་ཚོ་ཤེས་ཀྱི་འདུག་བ། སྨན་སྤྲད་མཁན་ཁོང་ཚོ་འདུག་ག་ད། རེད་བ། འདི་རེད། བྱེད་དུས་ཁོ་ང་རང་ཚོའི་མི་གིས་འདི་བོད་པ་རེད་ད་ཟེར་ཏེ་ཨ་ཅག་དེ་སྨན་པ་མཁས་པ་ཞེ་པོ་རེད། འདི་དགེ་བཤེས་དེ་དངོས་གནས་དཔེ་ཆ་མཁས་པ་ཞེ་པོ་རེད། འདི་ཅོག་ལ་འདི་སེམས་པ་བཟང་པོ་ཞེ་པོ་ཡོད་རེད་ཟེར་དེ་འདྲས་ཀྱི་དོན་སྐོར་མང་པོ། རང་བཞིན་གྱིས་ག་པར་བསྡད་པ་ཡིན་ན་ཡུལ་མི་དང་རང་བཞིན་གྱིས་འཆམ་པོ་རུ་ཆགས་ཡོད་རེད། དེ་མེད་པ་ཅིག་རྟག་པར་ཞེ་འོག་ལ་བསྡད་ནས་བྱི་རོགས་རྐྱང་རྐྱང་ལབ་བསྡད་དགོས་དུས་ཁག་པོ་རེད་ད། འོ་དེ་འདྲས་ཡོང་བ་ལ་ད་ལོ་ཁ་ཤས་ཀྱི་དཀའ་ལས་བརྒྱབ་ནས་སོ་སོ་གི་དཀའ་ལས་བརྒྱབ་ལོ་གཞོན་པ་ལ་དཀའ་ལས་བརྒྱབ་བཅུག་ནས་བཟོ་ཡས་དེ་གལ་ཆེན་པོ་རེད་བ། འོ་དེ་འདྲས་ཀྱི་དྲན་སོང་ད། གང་དྲན་ཐོལ་བྱུང་ཟེར་དེ་རེད་ད། ཞེ་དྲག་བཤད་ཟེར་མཁན་མི་འདུག་དེ་བཞག་གིན་ཐུགས་རྗེ་ཆེ།